ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཕྱི་ནང་ཡོངས་ཀྱི་བོད་མི་རྣམས་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ང་ལས་རིམ་གཙོ་སྐྱོང་ཞུ་མཁན་དགའ་གདོང་དབང་གྲགས་ཡིན། སྤྱིར་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་འགྲོ་བ་མིའི་དཔལ་ཡོན་བྱུང་བའི་དུས་ཡུན་དེའི་ནང་ལོགས་ལ་ཡང་བཟོ་རིག་སྒྱུ་རྩལ་མང་པོ་ཞིག་འདུ་བྱེད་དར་སོ་བྱུང་ཡོད་རེད། བཟོ་རིག་སྒྱུ་རྩལ་དེ་དག་ཁྲོད་ནས། འགྲོ་བ་མིའི་དཔལ་ཡོན་གྱི་དུས་ཡུན་དང་ངོ་བོ་ད་ག་ནང་བཞིན་རིག་གཞུང་ཡང་མཚོན་གྱི་ཡོད་རེད། ལྷག་པར་དུ་བོད་གངས་ཅན་ལྗོངས་ལ་ཡང་ཆ་མཚོན་པ་ཡིན་ན། འདས་པའི་ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་ལྡན་པའི་འགྲོ་བ་མིའི་དཔལ་ཡོན་བྱུང་བའི་དུས་ཡུན་དེའི་ནང་ལོགས་ལ་ཡང་བཟོ་རིག་སྒྱུ་རྩལ་མང་པོ་ཞིག་འདུ་བྱེད་དར་སོ་བྱུང་ཡོད་པ་དང་། ལྷ་བྲིས་དང་རྡོ་བརྐོས། ཤིང་བརྐོས་ལ་སོགས་པའི་བོད་མི་རིགས་ཀྱི་ལྟ་བ་དང་གོམས་སྲོལ་ད་ག་ནང་བཞིན་རིག་གཞུང་མཚོན་པའི་བཟོ་རིག་སྒྱུ་རྩལ་མང་པོ་ཞིག་འདུ་བྱེད་དར་སོ་བྱུང་ཡོད་རེད། དེ་རིང་གི་ང་ཚོའི་ལེ་ཚན་དེའི་ནང་ལོགས་ལ་ཡང་བཞུགས་སྒར་དུ་བཅའ་བཞུགས་སྐུའི་ན་བཟའ་ཆེན་མོ་དགེ་སློང་བསྟན་འཛིན་ཆོས་དར་ལགས་དང་ལྷན་དུ་བོད་ཀྱི་ཐུན་མོང་མ་ཡིན་པའི་ཚེམ་བུའི་སྒྱུ་རྩལ་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། དེ་ཡང་རྒྱལ་བ་སྐུ་ཕྲེང་14པ་སྐུའི་ན་བཟའ་ཞབས་ཞུ་བ་ཆེན་མོ་དགེ་སློང་བསྟན་འཛིན་ཆོས་དར་ལགས་ནི། སྤྱི་ལོ་1939ལོའི་ཟླ་བ་6པའི་ཚེས་1གི་ཉིན་ཕ་བརྩོན་འགྲུས་ལགས་དང་མ་ཚེ་སྙིང་ལགས་གཉིས་ཀྱི་སྲས་སུ་བོད་ཆོས་ལྡན་གྱི་རྒྱལ་ས་ལྷ་སར་སྐུ་འཁྲུངས། ཁོང་གི་ཕ་མ་གཉིས་ཀ་ཚེམ་བུ་བ་ཡིན་པ་མ་ཟད། ཁོང་གི་པཱ་ལགས་ནི་བཟོ་ཁང་བའི་ཁོངས་ཀྱི་གཞུང་ཞབས་ཚེམ་བུ་བ་ཡིན་པ་དང་། ཁོང་དགུང་ལོ་8ལ་ཕེབས་སྐབས་ཨ་མ་ལགས་ཀྱི་སྐུ་མདུན་ནས་ཚེམ་བུ་ཐོག་མར་བསླབས་གནང་སྟེ། དགུང་ལོ་15ར་སོན་སྐབས་བཟོ་ཁང་བའི་ཁོངས་གཞུང་ཞབས་སུ་བཅུག་ནས་དགུང་ལོ་22བར་བོད་གཞུང་དགའ་ལྡན་ཕོ་བྲང་གི་ཞབས་ཕྱི་ཧུར་པས་ཞུས་གནང་ཡོད་པ་རེད། ལས་རིགས་ད་དེའི་སྒང་ལ་ཡང་ད་བཟོ་རིག་གི་ག་སོ་ལ་བཟོ་རིག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཡ་ད་ལོ་ངོ་ད་ཡིན་ཡང་འདི་བཟོ་རིག་གི་སྒྲིག་འཛུགས་དེ་ཐོག་མར་བཙུགས་གནང་ཡ་དེ་རྒྱལ་བ་ལྔ་པའི་སྐབས་ནས་བཙུགས་གནང་ཤག་ད་ང་ཚོ་བོད་རང་ལ་ཡང་ལྷ་སར་ཅིག་ཆ་བཞག་ནས་ད་བཟོ་རིག་ནང་ནས་ད་ཅིག་ལྷ་བྲིས་པ་ལ་ཡ་བཟོ་སྦྱོང་ཟེར་གི་ལྷ་བྲིས་པ་ཡོད་རེད། ཨ་ནི་ཚེམ་བུའི་སྡེ་ཚན་ལ་ཡ་བཟོ་ཁང་ཟེར་བྱས། འདི་ནས་ད་རྡོ་བཟོ། ཤིང་བཟོ། ཨ་ནི་ལྕགས་བཟོ། ད་ཨ་ད་མི་སྒེར་ཞོལ་གྱི་ཨ་ནི་རྩེ་ཕོ་བྲང་འོག་ལ་ཞོལ་འདོད་དཔལ་ཟེར། འདོད་དཔལ་འདིའི་ནང་ལོགས་ལ་ཡ་ད་བཟོ་རིག་མང་ཆེ་ཆེ་ལུགས་རྒྱག་མཁན་ཚགས་རྒྱག་མཁན་ཨ་ནི་འདིའི་ནང་ལོགས་ལ་ཡ་ད་ལྕགས་བཟོ་ད་དུ་མ་མང་པོ་ཅིག་འདོད་དཔལ་ཟེར་མཁན་འདི་ནང་ལོགས་གདུང་ཆའི་རིགས་དེ་ཚོ་མང་པོ་ཅིག་འདོད་དཔལ་ཟེར་དེ་བཙུགས་གནང་ནས་མི་གི་ནང་ལ་སླེབས་ཡོད་རེད། བྱས་ཙང་སྤྱིར་བཏང་ཅན་ད་བཟོ་རིག་ཆེ་ཁག་དེ་རེད། ད་ག་ནང་བཞིན་ང་ཚོ་ཚེམ་བུའི་སྐོར་རབ་ཅིག་ཆ་བཞག་པ་ཡིན་ན་ཚེམ་བུའི་ནང་ལོགས་ལ་དཔེར་ན་ལྷམ་གོག་བཟོ་མཁན་དེ་ཚོ་བཟོ་རིག་ལོགས་ཀ་ལོགས་ཀ་ཡོད་རེད་ལ། ང་ཚོ་ཚེམ་བུ་སྡེ་ཚན་མིན་པ་བྱས་ན་ཡང་ང་ཚོ་ལྷམ་གོག་ཟོམ་པ་ལྷམ་བཟོ་མཁན་དེ་ཚོ་རྒྱུ་སྤྲད་མཁན་ཡང་ཟོམ་རྒྱག་པ་ཟེར་བྱས་ཡང་ཚེམ་བུ་སྡེ་ཚན་གཅིག་ཡོད་རེད། ད་ག་ནང་བཞིན་གྱི་གཅིག་གི་ལྷམ་གོག་ཆ་བཞག་ན། ད་རྩེ་དྲུང་དང་ད་སྐུ་མདུན་དང་དུ་བ་ཞབས་བཅགས་བྱས་ནས་རས་ཟོམ་བཙེམ་མཁན་ལོགས་ཀ་གཅིག་ཡོད་རེད། ད་ག་ནང་བཞིན་གཅིག་གི་ཇ་ཆེན་བྱས་བྱས་ཡང་ཇ་ཆེན་ཆེན་མོའི་ལོགས་ཀ་ཡོད་རེད་ལ། ཇ་རྒྱག་མཁན་ཇ་ཆེན་ཟེར་བྱས་བྱས་ཡང་ཁོ་རེ་ཡང་ཚེམ་བུ་རེད། དེ་ལས་ཚེམ་བུ་སྡེ་ཚན་དེ་ཚོ་གང་ག་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། ད་ག་ནང་བཞིན་ཀོ་བཟོ་མཁན་ལ་རྔོག་བཟོ་ཟེར་བྱས་བྱས་ཡང་ཀོ་བཟོ་མཁན་རིགས་དེ་ལོགས་ཀ་གཅིག་ཡོད་རེད། དེ་ཚོ་བྱས་ནས་ཨ་ནི་གཞུང་གི་ལས་ཀ་རུ་ཅིག་ཡིན་ནའི་དེ་ཚོ་གང་ག་ཁུངས་སོ་སོ་སོ་མ་འདི་བྱས་ནས་ཁུངས་སོ་སོ་སོ་ལས་ཀ་གང་ག་ཁྲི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 ག་ལ་སྒྲིག་བྱས་བྱས་གང་ག་གཞུང་གི་ཕྱག་ལས་ལས་ག་རེ་ཐོན་པ་ཡིན་ནའི་དེ་ཚོ་གང་ག་ཁུངས་སོ་སོ་སོས་ཁུངས་སྐྱེལ་གི་རེད། གཞན་པ་ཕར་བཞག་ནས་ང་ཚོ་སྤ་ཕྲུག་གི་མང་ཚོགས་རེད། ད་སྐུ་དྲག་གི་སྐྱབས་འཇུག་ལྷ་ཆེན་གང་ག་མཆོད་ཡ་སྤ་ཕྲུག་དེ་ཚོ་བཟོ་མཁན་གྱི་སྤ་གདན་བཟོ་མཁན་ཟེར་ནས་ལོགས་ཀ་ཡོད་རེད། སྤ་གདན་དེ་ཡང་ད་ཚེམ་བུ་བཙེམ་བྱས་རེད་དེ། ཡང་ང་ཚོ་གཞུང་གི་དབུ་ལྕོག་དེ་འདྲའི་རིགས་ད་ང་ཚོ་ད་འདི་བཏང་ཡོད་རེད་པ། དེ་ཚོའི་རིགས་དེ་ཚོ་ང་ཚོ་ཚེམ་བུ་ཁྱོན་བཙེམ་པ་ཡང་ཁོ་རང་ཚོ་སྤ་གདན་བཟོ་མཁན་དེ་ཚོ་བཙེམ་པ་རེད། ཡིན་ཚེམ་བུ་རིགས་རེད། དེ་ལ་ཡང་ཁོ་རང་ཚོ་ཁྲིད་ཁ་རེད། ཡང་འདི་སྤ་གདན་བཟོ་མཁན་དེ་ཚོ་དབུ་ལྕོག་འགྲོ་ཡ་དེ་ག་གང་ག་ད་འདི་འགྲོ་ཡ་དེ་ག་ཁོ་ཚོས་བྱེད་ཀྱི་རེད། ད་ད་ག་ནང་བཞིན་ཡང་དབུ་ལྕོག་ཅིག་ཐང་ཆ་བཏང་ནས་འདི་འདྲའི་ད་འདི་ད་དུ་བ་དབུ་ཕོ་བྲང་དབུ་རྩེ་གཙུག་ལག་ཁང་ནོར་བུ་གླིང་བཙུགས་ཡ་དེ་ཚོ་ཡང་ཐང་ཆ་བཏང་དགོས་ཡ་དེ་ཚོ་གང་ག་ང་ཚོ་ཚེམ་བུ་བཏང་གི་རེད། ད་ག་ནང་བཞིན་གཅིག་གི་ཡང་འཁོར་ལོ་ད་ང་ཚོ་བོད་ལ་སྔ་མོ་འཁོར་ལོ་ཡོད་མ་རེད་པ། ད་ཕྱིས་སུ་འཁོར་ལོ་དར་བྱས་ནས་འཁོར་ལོའི་ཚེམ་བུའི་རིགས་དེ་ཡང་ལྷ་ས་ལ་ཡ་ཁ་ཆེ་མང་ཆེ་ཁ་ཆེ་རེད། ནང་ཁ་ཆེའི་ནང་ལོགས་ད་ཀ་ཤི་མི་རི་གི་ཁ་ཆེ་མིན་ན་ཡང་རྒྱ་ནག་ནས་ཡོང་བའི་རྒྱ་ཁ་ཆེ་དེ་ཚོའི་ནང་ལོགས་ཚེམ་བུ་ཡོད་རེད། ཚེམ་བུ་དེ་ག་དེ་གང་ག་ལ་ཁོ་ཚོ་འཁོར་ལོ་རྒྱག་མཁན་རེད་པ། འཁོར་ལོའི་རིགས་དེ་གང་ག་ཡང་ཁོ་ཚོ་ལ་དགོས་ཡ་ཡོད་རེད། གཞུང་གི་ཚེམ་བུ་ཡིན་ན་ཡང་ཁོ་རང་ཚོ་སྒྲིག་འཛུགས་ཅིག་ཡོད་རེད། ནང་ཁ་ཆེ་དེ་ཚོ། ལགས་སོ། ཨ་ནི་རྒན་ལགས་ད། རྒན་ལགས་ད་ལྟ་བོད་གཞུང་དགའ་ལྡན་ཕོ་བྲང་འོག་ལ་ཡོད་པའི་བཟོ་ཁང་གི་ཁོངས་གཏོགས་རེད་འདུག་ཨ། ལགས་རེད། ལགས་རེད། བཟོ་ཁང་ལབ་དུས་སྤྱིར་བཏང་རྩ་བའི་ད་བཟོ་ཁང་ལབ་དུས་ཚེམ་བུའི་གི་ལས་རིགས་འདིའི་ནང་ལ་ལས་དོན་གཙོ་བོ་དེ་ག་རེ་གནང་དགོས་ནས་བཟོ་ཁང་ལབ་ན་ག་རེ་ཆགས་ཡོད་ན། ལགས་རེད། ད་ང་ཚོ་བཟོ་ཁང་ཟེར་དེ་ད་བཟོ་རིག་ཡང་དུ་གཞུང་གི་བཟོ་རིག་ནང་ནས་བཟོ་རིག་གཏན་འཇགས་རེ་ཅིག་གྲངས་བརྩི་གི་རེད། ང་ཚོ་བཟོ་རིག་གཏན་འཇགས་ནང་ནས་ད་ཚེམ་བུ་དང་ལྷ་བྲིས་པ་གཉིས་དེ་གཏན་འཇགས་རེ་བྱས། དེ་བཞིན་གྱི་བཟོ་རིག་གཞན་དག་ཚོ་ཡང་འཕྲལ་སེལ་འཕྲལ་སེལ་ཅིག་ཕོ་བྲང་གསར་པ་སྐྱོན་དགོས་པ་དེ་འདྲའི་སྒང་ལ་ཡིན་ན་ཨ་བོའི་རིགས་དེ་ཡང་ཁོ་རང་སྐབས་ད་ག་རང་ལ་ལས་ཀ་ཚུགས། ཡང་འདིའི་སྐབས་ལ་ཡང་མི་ད་རེས་ཀྱི་ཕོགས་ད་གླ་ཆ་དེ་ཚོ་ལོགས་ཀ་བྱས། ང་ཚོ་ཟུར་ཁང་ང་དང་ལྷ་བྲིས་པ་གཉིས་པོ་དེ་གཞུང་གི་གཏན་སྡོད་ཀྱི་ཨ་ནི་ཚེམ་བུ་དང་ལྷ་བྲིས་པའི་ཟུར་ཆགས་བསྡད་པ་རེད། ཡིན་ནའི་ཡང་ང་ཚོ་ཏོག་ཙམ་ལོགས་ཀ་ཡོད་རེད། ང་ཚོ་ལྷ་བྲིས་པ་དེ་ཡང་དུས་ཚོད་དུས་ཚོད་བྱས་པ་རེད། ཡང་ཁོང་ཚོ་དང་པོའི་ལྷ་བྲིས་པའི་བརྒྱུད་པ་རེད་དེ་ཨེ་ནས་རེད་དོ། ཨ་ནི་ཨེ་ཊི་ཟེར་མཁན་དེ་ལྷ་ས་ལ་ཡ་ཨེ་ཊི་ཟེར་མཁན་དེ། བྱས་ཙང་ཨེ་ཊི་དེ་ཐོག་མར་བརྒྱུད་ས་དེ་ཨེ་ནས་ཡོང་དོ། ཨ་ནི་བྱས་ཙང་ཁོང་ཚོ་ཕི་ནས་ཚུར་ཡོང་དེའི་སྐབས་དེ་ད་ཐོག་མར་བཙུགས་གནང་པའི་སྐབས་ཀྱི་དེར་ཞིག་དུས་ཚོད་འདིར་ཡང་ཚུར་ཡོང་ཨ་ནི་ཇོ་བོ་ཡོད་ཟེར་བྱས་མཇལ་ཁ་ཞུས་ཇོ་མཇལ་ཞུས། ཡང་ཟླ་བ་ག་ཚད་རེ་ཅིག་ནས་ཡང་ཕར་འཁོར་ཞག་ལ་འགྲོ་གི་ཡོད་པའི་ཁུལ་རེད། ཡང་མཇལ་ཁ་ཞུས་འཁོར་ཞག་ལ་འགྲོ་གི་ཡོད་པའི་ཁུལ་རེད། སྤྱིར་བཏང་ད་མང་ཆེ་བསྡད་མཁན་དེ་ལྷ་ས་ནང་རེད་དེ། ཡིན་ནའི་ཐོག་མར་གྱི་འབྱུང་ཁུངས་རུ་བྱས་བྱས་བྱས་དེ་འདྲས་ཡང་ཁོང་ཚོ་དུས་ཚོད་རུ་ཏོག་ཙམ་གུང་སེང་རུ་བྱས་འདྲ། ང་ཚོ་ཚེམ་བུ་རྦད་དེ་བཙུགས་དེ་རེད། ད་ཚེམ་བུ་ལས་འགན་ལྟེ་བ་རེད་དེ་གཞུང་གི་གཙོ་ཆེ་ཤོས་དེ་ད་ནི་སྐུ་མདུན་གྱི་ན་བཟའ་བཞེངས་ཡ་དེ་རེད་བ། ན་བཟའ་བཞེངས་ཡ་དེ་གཙོ་བྱས། ད་ན་བཟའ་དེ་ད་དུས་དུས་བྱས་ན་བཟའ་དེ་ག་དེ་བྱས། ཨ་ནི་དེ་མིན་གཞུང་གི་ད་རྩེ་ཕོ་བྲང་ནོར་བུ་གླིང་ག་གཙུག་ལག་ཁང་ཡོད་ཚད་ལ་ད་ཚེམ་བུའི་རིགས་ཀྱི་བཙེམ་ཡག་ཡོད་ཚད་ད་ཐོག་མ་མ་མི་གི་བཞུགས་གདན་ནས་ད་དེ་བ་ག་རེ་ཡིན་གང་ག་ཅིག་དགོང་ཟ་ཁ་ཐུག་ལ་ཤམ་བུ་ཀོ་ཡོད་ས་བ་རེ་བ་མཛད་གཟིམ་ཆུང་གི་ཁྲ་ཡོད་གནམ་ཡོད་ས་ཡོད་དེ་ཚོ་གང་ག་གསར་པ་ལོ་རེ་ནང་བརྗེ་བོ་རེད། ད་ག་ནང་བཞིན་རྩེ་ལ་ཆ་བཞག་ན་གསོལ་ཏོག་འཁོར་བཅས་གསོལ་ཏོག་ནང་གི་ནམ་རྒྱུན་ཅིག་གི་བྱེད་སྒོ་རབ་དེ་ཚོ་གང་ག་ལོ་གཅིག་ལ་དེབ་གཅིག་ལ་བཙེམ་ཡོང་གི་རེད། དེ་ཚོ་གང་ག་ཡིན་ནའི་གཞུང་གི་རྩེ་ལ་ཡར་ཁྲལ་བསྡུ་ལས་ཁུངས་ནས་གཏོང་སྒོ་ལོ་གཅིག་ལ་ཞུ་གནང་ཡོད། དེ་ག་བྱས་ལོ་གཅིག་ལ་ཚེམ་བུའི་གི་བཙེམ་ཡག་གང་ག་ལོ་གཅིག་ལ་དེབ་ལ་དེ་ག་དེ་ད་ཚེམ་བུའི་རིགས་དེ་ག་གང་ག་ང་ཚོ་ཟུར་ཁང་ངས་ནམ་རྒྱུན་ད་ ལགས་སོ། ཨ་ནི་རྒྱུན་དུ་ལ་དེ་སྐབས་དེ་དུས་ལ་ཡ་ད་ཡང་ཚེམ་བུའི་གི་ད་ལྟ་ཚེམ་བུ་ཟུར་ཁང་གི་ཁོངས་གཏོགས་ཀྱི་ཚེམ་བུའི་སྲི་ཞུ་བ་དེ་དུས་ག་ཚོད་ཚོད་ན། ད་ད་ལྟ་ང་ཚོའི་མི་ཐོག་ཚོད་རེད་འདུག་བ་ལ་ཡ། ང་ཚོ་གཞུང་གི་ཞབས་ཕྱི་ཞུ་མཁན་ལྟེ་བ་དེ་སྒྲིག་འཛུགས་ཁོ་རའི་ནང་ལ་ཡོད་པ་དེ་150་ཡས་མས་ཅིག་ལ་ཡོད་རེད། དེ་འདྲས་ཅིག་ཡོད་རེད། དེའི་ནང་ལོགས་ལ་ད་མི་སྐྱ་དང་ཡང་། དེའི་ནང་ལོགས་ལ་ཡ་ད་མང་ཆེ་ད་སྤྱིར་བཏང་དེ་མི་སྐྱ་རང་རེད། གང་ག་མི་སྐྱ་རེད། ད་དེའི་ནང་ནས་ལྷ་ས་རང་མཚོན་པར་བྱས་ན་ལྷ་ས་རང་ནམ་རྒྱུན་ཚེམ་བུ་སྒྲིག་འཛུགས་ཁོངས་རུ་དེ་ལ་ཡ་ཚེམ་བུ་ཧ་ལམ་ད་ང་ཚོ་གཞུང་གི་ཞབས་ཕྱི་ཞུ་མཁན་མིན་པའི་བོགས་མ་ཟེར་གི་རེད་ད། བོགས་མ་འདི་ཧ་ལམ་400་དེ་ཙམ་ཅིག་ལ་ཡོད་རེད། སྔོན་མ་ནས་འདི་འདྲ་ཞིག་འདུག་ད་འདིའི་ནང་ལོགས་ནས་ཚེམ་བུའི་སྒྲིག་འཛུགས་དོར་བ་ད་སྔོན་མ་ང་ཚོ་གཞུང་གི་ཞབས་ཞུ་མཁན་དེ་གང་ག་བུ་མ་གཞི་བུ་མོ་ཁྱོན་ནས་ཡོད་མ་རེད། བུ་རྐྱང་རྐྱང་ལ་རེད། བུ་རྐྱང་རྐྱང་རེད། ད་འདིའི་ནང་ནས་ཡང་སེ་འབྲས་རེད། དམག་སྒར་རེད། དེ་ཚོའི་ནང་ལོགས་ལ་ཚེམ་བུ་མཁས་པ་དེ་འདྲས་བྱས་ཡོད་རེད་དེ། ཡང་དེ་ཚོ་ཁོ་རང་ཚོ་སྒྲིག་འཛུགས་བྱས། དམག་སྒར་སྒྲིག་འཛུགས་བྱས། གྲྭ་པ་ཡིན་ན་གྲྭ་པའི་སྒྲིག་འཛུགས་ཡིན་ནས་ཡང་ང་ཚོ་ལས་ཀ་མཉམ་པོ་བྱེད་དུས་ཙམ་པ་མཉམ་པོ་བྱེད་མཁན་དེ་འདྲས་ཡིན་ན། ད་ལས་ཀ་རབ་ཅིག་དེ་བ་སྦྱིན་བདག་ཁག་ནང་ལས་ཀ་འགྲོ་དགོས་བྱུང་ནས་གྲྭ་པ་ཡིན་ནའི་འདྲ། ཡང་དམག་མི་ནང་འདྲ་ཡིན་ནའི་ང་ཚོ་མཉམ་པོ་ལས་འགྲོ་དགོས་བྱུང་ན་ཡང་འདི་ང་ཚོ་མཉམ་པོ་ལ་ཡ་ད་ལག་པ་མཉམ་པོ་སྤྲད་པའི་གི་ལག་བྲིས་བོགས་མ་ཟ་བྱེད་ཡང་བོགས་མ་ལོགས་ཀ་ཅིག་རྒྱག་དགོས་རེད། འདི་ཡོད་ན་ང་ཚོ་མཉམ་པོ་ལས་ཀ་ག་པར་ཕྱིན་ནའི་ཕྱིན་ཆོག་རེད། གྲྭ་པ་ཡིན་ནའི་ཕྱིན་ཆོག་རེད། དམག་མི་ཡིན་ནའི་ཕྱིན་ཆོག་རེད། ད་དམག་མི་དང་གྲྭ་པའི་ནང་ལ་ལེགས་ཤིང་ཡག་པོ་དེ་འདྲ་ཞེ་དྲག་ཡོད་རེད། དེ་མིན་ཡང་སོ་སོ་སོ་དགོན་པའི་ནང་སོ་སོ་གྲྭ་པ་ཚེམ་བུ་རྒྱབ། ཡང་དམག་མི་ཡིན་ན་དམག་མིའི་དམག་སྒར་ནང་ཚེམ་བུ་རྒྱབ་བྱུང་ཞིང་ཡང་ང་ཚོའི་སྒྲིག་འཛུགས་ནང་ལོགས་ལ་ནམ་རྒྱུན་ལས་ཀ་མཉམ་པོ་ཕྱིན་ཆོག་མ་རེད། འདི་གཞུང་ནས་གནང་གི་ཡོད་ན། ལགས་རེད། ད་འདི་ཐོག་མར་སྒྲིག་འཛུགས་རེ་ཅིག་བཟོས་བྱས་འདི་འདྲ་བྱས་ང་ཚོ་མཉམ་པོ་ཕྱིན་པ་ཡིན་ན་ལག་པ་མཉམ་པོ་སྤྲད་པའི་གི་ལག་བྲིས་བོགས་མ་ཟ་ཞིག་ནམ་རྒྱུན་རྒྱག་དགོས་རེད། འདི་རྒྱབ་ཡིན་ན་ལགས་འོང་འདི་ལོགས་ཀ་ལ་རེད། ད་འདི་རེད། ཨ་ནི་ལྷ་ས་རང་ཚེམ་བུ་རྨང་གཞི་འདི་ལོ་གཅིག་ལ་ཡ་བོགས་མ་གཅིག་ད་སྔ་མོའི་ང་ཚོའི་ལུགས་སྲོལ་ཆ་ནས་དངུལ་མར་ཕབ་ནས་དངུལ་སྲང་གཅིག་15 20 30ད་ལག་ཤེས་ཡག་ཉེས་ད་དེ་འདྲས་ལ་དཔག་པའི་གི་ཅིག་བཟོས་བྱས་ཏེ་ང་ཚོ་གཞུང་ལ་ང་ཚོའི་བཟོ་ཁང་སྤྱི་པ་དེ་ལ་ཡ་བོགས་མ་རྒྱག་གི་བསྡད་རེད། ཁོ་ཚོའི་གྲངས་དེ་གཞུང་གི་ནམ་རྒྱུན་གྱི་གཞུང་ལས་ཁྱོན་རྒྱུག་མ་རེད། ད་ཁོ་ཚོ་ག་རེ་ཟེར་བོགས་མ་དེ་རྒྱབ་ལོ་གཅིག་ལ་ད་ག་རེ་རེད་ཟེར་ན་ཁོ་ཚོ་འདི་ཅིག་བྱེད་དགོས་རེད། ལོ་གཅིག་ལ་ཉི་མ་གསུམ་གྱི་ལོ་གསར་སྐབས་མཚམས་དེ་ད་གཞུང་གི་ལོ་གསར་གྱི་མཛད་སྒོ་དང་དེ་བ་གི་ཅིག་བཙེམ་རྒྱུ་མང་པོ་ཡོད་དུས་ཁོང་ཚོ་བོགས་མ་དེ་ཚོ་ཉི་མ་གསུམ་གྱི་ཡིན་གཅིག་མིན་གཅིག་ཁོང་ཚོ་ལོ་གཅིག་ནང་ཉི་མ་གསུམ་རང་ཅིག་ཡོང་དགོས་རེད། ད་འདི་ཡོང་ཐུབ་མཁན་ཡོང་གི་རེད། ཡོང་མ་ཐུབ་མཁན་དེ་འདྲ་ཡིན་ན་ཡང་འདི་ཡོང་མ་ཐུབ་པའི་གི་ཡང་ཚེམ་བུའི་དོད་རེ་ཅིག་དངུལ་ག་ཚོད་ན་ཅིག་སྐྱེལ་ཡ་ཆོག་འདི་སྐྱེལ་ན་ཡང་ད་གས་གོ་ཆོད་པ་རེད། སྤྱིར་བཏང་བྱས་ན་འོང་ཚེམ་བུ་མང་ཉུང་དང་སྒྲིག་འཛུགས་རུ་བྱས་ན་འདི་འདྲ་ཅིག་ལ་ཡོད་རེད་ལགས། ལགས་སོ། རྣམ་པ་ཚོ་ད་ཟུར་ཁང་བ་གི་ཚེམ་བུའི་ཞབས་ཞུ་སྲི་ཞུ་བ་དེ་ཚོ་ཡང་སྤྱིར་བཏང་གཞུང་རང་གི་ད་གཞུང་ཞབས་པའི་ན་བཟའ་དང་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་ན་བཟའ་སྐུ་ཆས་ལ་བཙེམ་ཡག་བཅུག་གོ་ཡིན་ན་ཡང་མི་དཀྱུས་མའི་གི་ན་བཟའ་བཙེམ་གནང་གི་ཡོད་ན་དེ་འདྲ་ག་འདྲ་ཡིན་ན། ད་ང་ཚོ་གཞུང་གི་གཞུང་ལས་ཐོན་པའི་ཁ་ཐུག་ལས་མི་གཞུང་གི་ཕྱག་ལས་ག་པར་ཡིན་ནའི་ད་གཞུང་གི་གཞུང་ལས་ང་ཚོ་མི་150་ཚོ་གང་ག་དེབ་ཅིག་ལ་དགོས་ཡ་ཟེར་གི་ཡོད་མ་རེད། ན་བཟའ་སྒང་ལ་འདྲ་ཅིག་ཆ་མཚོན་པ་ཡིན་ན་ན་བཟའ་སྒང་ལ་ཡ། ན་བཟའ་ཆེན་མོ་གི་ཚེམ་བུ་གསུམ་བཞི་ལྔ་དྲུག་བདུན་བརྒྱད་ག་ཚོད་དགོས་ཡིན་ན་ན་བཟའ་ཆེན་མོ་གི་སྐུ་མདུན་ལ་ང་ཚོའི་ཚེམ་བུ་རྨང་གཞི་དེ་ག་གི་འདི་ཡོད་རེད། མཚན་གཞུང་འདི་ཁོ་རང་ཕུལ་བཞག་རོགས། དེའི་ནང་ནས་ད་སང་ཉིན་གཅིག་གཅིག་གཅིག་མི་གཅིག་གཅིག་མ་མ་མི་གསུམ་དགོས་འདུག་ན་གསུམ་བཞི་དགོས་ཟེར་འདི་ ང་ཚོ་དེ་ཡང་སྤྱིར་བཏང་སྒྲིག་འཛུགས་ཁོ་རའི་སྤྱི་པ་བྱས་སྤྱི་གཡོག་བྱས་བྱས་ལོགས་ཀ་ཡོད་རེད། ཨ་ནི་དེ་སྤྱི་གཡོག་དེ་དགོང་དག་ལམ་སང་ཕྱི་མ་སྐུ་མདུན་ཕྱིན་བྱས་ཨ་ནི་ག་རེ་དགོས་ཀྱི་ཡོད་མེད་བྱས་ཡིན་ནའི་མིང་ཐོ་བཏོན་གནང་སོང་། དེའི་དགོང་དག་ལན་སྐྱེལ་ག་ཕྱིན། ཨ་ནི་དེ་འདྲས་བྱས་བྱས་ད་གཞུང་གི་ཕྱག་ལས་ཅིག་ཡིན་ནའི་ཕྱག་ལས་ཉུང་ཉུང་དེ་འདྲ་ཡིན་ནའི་ད་སྤྱི་པས་ཡང་ཚེམ་པོ་ག་ཚོད་དགོས་ཡོད་མེད་འདི་ནང་ནས་མིང་ཐོ་བཏང་བྱས་ཨ་ནི་སོ་སོ་ཅིག་འགྲོ་ཐུབ་མ་ཐུབ་འདྲ་ཡོད་ན་སྤྱི་པའི་སྐུ་མདུན་ལ་ང་ད་ན་ཚ་ར་ཡོད་ནའི་འདྲ་ད་བའི་ཛ་དྲག་འདྲ་ཡོད་ནའི་དགོངས་པ་ཞུ་བ་ཕྱིན་དགོངས་པ་སྤྲད་ཀྱི་རེད་ལབ་པ། ལགས་སོ། ཨ་ནི་སྐབས་དེའི་དུས་ལ་ཡ་ད་ང་ཚོ་ད་ན་བཟའ་རྣམ་པ་ཚོ་ན་བཟའ་བཙེམ་གནང་དུས་གོམ་པ་ཡང་ཅིག་ན་བཟའ་བཙེམ་གནང་ཡ་གི་རས་ཆའི་ཐོན་ཁུངས་དང་ཅིག་ཡོད་ར་རྒྱུ་ཆ་ད་ག་ནང་བཞིན་དེ་ཚོ་ཚང་མ་ཐོན་ཁུངས་དེ་ཚོ་ཡང་ཅིག་ང་རང་ཚོ་རྒྱལ་ཁབ་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་རྒྱ་ནག་ནས་ཚུར་དབོར་འདྲེན་གནང་གི་ཡོད་ན་ཡང་བོད་རང་ནང་ནས་ཐོན་ཁུངས་ཡང་དང་ཐོན་ཁུངས་ཀྱི་དེ་བཟོས་གནང་གི་ཡོད་ན་རྒྱུ་ཆ་ག་རེ་ག་རེ་བེད་སྤྱོད་གཏོང་གི་ཡོད་ན། ལགས་རེད། ད་དེ་ང་ཚོ་སྔོན་མ་ང་རང་ཚོ་བོད་རང་ལ་ཡ་ད་ནི་དང་པོ་རང་ནས་ད་བོད་ང་རང་ཚོ་ཆགས་པ་ནས་ནི་སོ་སོའི་ཐོག་མ་ནི་ད་ང་རང་ཚོ་དུག་ལོག་ད་དེ་འདྲའི་དང་པོ་དུ་བ་ནི་མེད་པའི་བཟོ་ཅིག་རེད། ད་ང་ཚོ་ལོ་རྒྱུས་རུ་བྱས་པ་ཡིན་ན་ད་དང་པོ་བོད་ཀྱི་མི་འགྲོ་བ་སྤེལ་བའི་སྒང་ལ་ད་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་མ་སྲིན་མོ་བྲག་སྲིན་པ་བྱེད་དུས་དང་པོ་དུག་ལོག་དེ་དག་ཡོད་མ་རེད། རིམ་པས་རིམ་པས་བྱས་ནས་ད་དུག་ལོག་གོན་ཡ་ཆགས་དེ་འདྲས་ཆགས་ད་ཨ་ནི་སོ་སེམས་ཅན་དེ་ཚོ་ཆགས་དེ་འདྲས་དེ་ཚོའི་བལ་ལ་བལྟས་ནས་ཨ་ནི་བྱས་ད་གཞུག་གུ་ང་ཚོ་བོད་རང་གི་ཐོན་ཁུངས་ལྟེ་བ་དེ་ང་རང་ཚོ་ད་བོད་ཆོལ་ཁ་གསུམ་ཡོངས་རྫོགས་ནང་ལོགས་ལ་ཡིན་ཡང་བྱས་ནས་སོ་སོའི་རྒྱུ་ཆ་རང་སོ་སོས་བེད་སྤྱོད་བྱེད་ཡ་གི་ག་རེ་ཟེར་ན་སྣམ་བུ་དེ། བལ་གྱི་རྒྱུ་ཆ་དང་ང་ཚོ་ད་བོད་ལ་ཡ་སེམས་ཅན་ཟོག་མང་པོ་རེད་བ་ནི་ལུག་རེད། ད་ག་ནང་བཞིན་ད་དུ་བ་ཅིག་འབྲི་གཡག་ད་དེ་ཚོ་གང་ག་ལོག་གི་དཔེར་ན་གཡག་གི་རྩིད་པ་ཡན་ཆད་ནས་བེད་སྤྱོད་བྱས་ནས་གང་ག་བྱེད་ཡ་ཡོད་རེད་བ་ནི། དེ་འདྲས་སོང་ཙང་ང་ཚོ་བོད་ཀྱི་རྨང་གཞི་གི་གཞུང་གི་གཞུང་ཞབས་སེ་འབྲས་ཚོ་རེད་གང་ག་ལོག་ལ་ཡ་རྒྱུ་ཆ་དེ་སྔོན་མ། ད་ལྟ་དུ་བ་རྒྱ་གར་རྒྱ་ནག་ནས་ཀྱི་རེད་དེ་ཚོ་མ་གཏོགས་ང་རང་ཚོའི་རྒྱུ་ཆ་བེད་སྤྱོད་བྱས་ནས་ཡག་ཉེས་མང་པོ་ཞེ་པོ་ཅིག་ཐག་ཡ་རུ་ལུང་པ་སོ་སོ་སོའི་ཐོན་ཁུངས་མང་པོ་ཞེ་པོ་ཅིག་ཡོད་རེད། བལ་ལ་ཆ་བཞག་ན་བལ་གྱི་རིགས་མང་པོ་སྲབ་པ་བཟོ་ས་ལ་སྲབ་པ་མཐུག་པ་བཀོལ་ས་ལ་མཐུག་པ། ཨ་ནི་ང་གནམ་གཤིས་གྲང་མོ་ཡིན་དུས་པགས་པའི་རིགས་དེ་ཚོ་ད་ང་ཚོ་བེད་སྤྱོད་ཞེ་དྲག་བྱེད་དགོས་རེད། དགུན་ཁ་པགས་རྩག་གོན་དགོས་ཉེན་པགས་རྩག་བཟོ་དགོས་རེད། དེ་འདྲ་བྱེད་དུས་ཙམ་པ་བལ་གྱི་རིགས་བྱས་བྱས་དཔེར་ན་སྐུ་མདུན་གྱི་ན་བཟའ་ཅིག་ཆ་བཞག་པ་ཡིན་ནའི། ན་བཟའ་གང་ག་སྐུ་ཤམ་དེ་ཚོ་གང་ག་ཐེར་མ་རྐྱང་རྐྱང་རེད། རྩེ་ཏེ་སི་བྱས་བྱས་ང་རང་ཚོའི་རྩེད་ཐང་རང་ནས་ལྷོ་ཁ་རྩེད་ཐང་ནས་འཐག་ནི། འདི་ཐེར་མ་སྲབ་པོ་ཞེ་དྲག་ཡོད་རེད། རེད་དེ་ང་ཚོ་དུ་བ་རྒྱ་གར་ཐེར་མ་ཨ་ནི་འདི་སྤུས་དག་པོ་ཞེ་པོ་ཅིག་འཐག་གི་རེད། ཨ་ནི་བལ་དེ་ཚོ་བལ་གང་བྱུང་མང་བྱུང་ཡོང་མ་ལུག་གི་ཨོག་པའི་ད་དེ་འདྲའི་གལ་ཆེ་དེ་འདྲའི་རྐྱང་རྐྱང་སྣེ་རིང་པོ་དེ་ཚོ་གཡས་སྤྲོད་ནས་དེ་ཚོ་ཅིག་རེད། ད་དེ་ཚོ་འཚེམ་ཡག་གི་སྐུད་པ་ཡན་ཆད་ནས་ང་རང་ཚོ་བོད་པ་རང་གིས་བཟོས་ནས་ཐིག་སྐུད་བྱས་ཐེར་མ་འཚེམ་ཡག་སྐུད་པ་ལོགས་ཀ་ལ་ཐིག་སྐུད་བྱས་བྱས། ང་ཚོ་ལྷ་སར་ཅིག་ཆ་འདྲ་ང་ཚོ་སྐུ་མདུན་གྱི་ན་བཟའ་འདི་ཤང་བྱས་ནས་ཐིག་སྐུད་དེ་མི་སྒེར་གནས་ཆུང་སྐོར་བ་དང་ཐང་པ་ཟེར་ཁོང་ཚོ་ཁོ་རང་ཚོ་ཡང་འདི་དེ་ཡོད་རེད། ལག་རྩལ་རེ་བྱས་ཁོ་རང་ཚོ་ཁྲལ་བཟོ་བྱས་བྱས་འདི་ཐིག་སྐུད་དགོས་ཡ་དེ་ཚོ་གང་ག་ཁོང་ཚོས་བཟོས་བྱས་འཁྱེར་ཡོང་གི་རེད། བྱས་ཙང་འདི་འདྲས་རེད། ད་ཕྱིས་སུ་རྒྱ་གར་རྒྱ་ནག་ནས་ཨ་ནི་རས་ཆ་དེ་ཚོ་དར་ཡོང་དུས་ད་རས་ཆ་དར་ཡོང་དུས་རས་ཆ་ལ་དཔག་པའི་གི་དེ་ང་ཚོས་བེད་སྤྱོད་བཏང་དགོས་ཡ། ད་སྔས་མ་མི་བོད་ལ་ཡ་ད་མི་སོག་པོ་ད་དེ་བ་གི་ཕར་ཚུར་ག་ཚོད་ད་ཁྱོན་ཤིང་ད་དེ་རྒྱ་ནག་ད་ཁོང་རྒྱ་ནག་གོང་མ་དང་ཅི་ད་གོས་ཆེན་རིགས་དེ་ཚོ་མང་པོ་ཅིག་རྒྱ་ནག་ནས་ཡ་དར་ཡོང་དགོས་རེད། ད་ག་ནང་བཞིན་གྱི་སྔས་མ་ཨུ་རུ་སུ་ལས་གོས་ཆེན་ཞེ་པོ་ཅིག་ཐོན་གྱི་འདུག་ཨུ་རུ་སུ་ནས་གོས་ཆེན་ཐོན་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་རི་པིན་གོས་ཆེན་འཐག་གི་ཡོད་རེད། ཨ་ནི་རྒྱ་གར་ནས་གོས་ཆེན་འཐག་གི་ཡོད་རེད། ད་གོས་ཆེན་རིགས་དེ་ཚོ་དེ་འདྲ་ཞིག་སླེབས་ཡོང་དུས་ཨ་ནི་ང་ཚོས་ཕ་གིའི་ད་གོས་ཆེན་སྐུ་དྲག་ཚོ་གི་ན་བཟའ་སོ་སོ་སོ་གོ་ས་ལ་དཔག་པའི་ཆོས་ཆོག་དང་མ་ཆོག་ན་བཟའ་མང་པོ་ཞེ་པོ་ཅིག་ཡོད་རེད་བ། ནི་དེ་གས་དེ་རིམ་པ་བྱས་བྱས་ཡོད་རེད། ན་བཟའ་དེ་ཚོ་སོ་སོ་སོ་གོ་ས་ལ་དཔག་པའི་གི་ལོང་དེ་འདྲ་རེད། ཕྱིས་སུ་དེ་རུ་མི་ཤེས་ཤིང་རྩ་བའི་སྔས་མ་ང་ཚོ་སྣམ་བུ་རང་གི་བེད་སྤྱོད་བྱས་ནས་ང་རང་ཚོ་བོད་པ་ད་རྒན་གཞོན་མེད་ག་པར་སྤུ་གུ་ནས་བྱས་ཅིག་གི་སོ་སོ་སྤུ་གུ་ཆུང་ཆུང་ལ་ཡིན་ནའི་སྤུ་གུ་མང་ཆེ་སྣམ་བུ་རྩུབ་པོ་དེ་འདྲ་གཡོག་གི་མ་རེད་བ། ད་བལ་འཇམ་པོ་དེ་འདྲ་ཡང་སྤུ་གུ་སྐྱེ་དགོས་ཟེར་བྱས་དང་པོ་རང་ནས་བལ་འཇམ་པོ་དེ་འདྲ་གི་འཐག་ནས་ཡང་ཁོ་ར་དེ་འདྲ་ཡོད་རེད། ཨ་ནི་ སྣམ་བུ་ཁོ་ར་ལ་དབྱེ་བ་ག་ཚོད་ཕྱེ་ན། སྣམ་བུའི་ནང་ལ་མང་པོ་ཞེ་དྲག་ཡོད་རེད། ད་དཔེར་ན་ཐེར་མ་རེད། གྲྭ་ཆས་ཆ་བཞག་ན་རྩེ་ཏི་དེ་ད་རྩེ་གྲ་དེ་བྱས། རྩེ་ཏི་རྩེ་གྲ་བྱས། རྩེ་ཏི་ནང་ནས་ད་རྩེ་ཏི་དེ་སེ་འབྲས་ཚོ་རེད། ད་མཁན་པོ་རྣམ་པ་བླ་མ་རྣམ་པ་གང་གས་བེད་སྤྱོད་གནང་ཡ་རེད་བ། གཞུང་གི་ཞིང་ཞབས་རྩེ་དྲུང་དུ་གང་ག་ལོག་གི་ན་བཟའ་དེ་རྣམ་རྒྱལ་གྲྭ་ཚང་ད་ལྷ་སར་ཆ་བཞག་ཉེ་འཁོར་གི་གླིང་ཁ་དེ་ཚོ་གང་ག་རྩེ་ཏི་དེ་རེད། དེ་ལས་ད་ཅེ་ཅིག་གཞན་དང་བྱས་ནས་ཨ་ནི་ཐེར་མ། ཡང་འདི་གཡག་ཏི་ཟེར་མཁན་འདི་ང་ཚོ་གཙང་ངོས་ཕྱོགས་དུ་བ་ནས་གཡག་ཏི་ཟེར་ད་སེ་འབྲས་ཚོའི་ནང་དེ་ནས་ཁམས་ངོས་ཕྱོགས་ནས་ཡར་ཐོན་པ་ཡིན་ན་ཡང་ཞབས་མདོ་ཟེར་ཡ་ལ་ཟེར་ལ་ཁམས་པ་ཟེར་ཡ་རོ་འདི་འདྲས་ཟེར་ནས་ཡང་ཁམས་ངོས་ཕྱོགས་ཡོད་རེད། ད་ད་ག་ནང་བཞིན་དགུན་ཁ་གོན་ཡག་ཆ་བཞག་ན་མཐུག་པོ་འདི་འདྲས་ཡང་ཀོང་པོའི་ནང་ནས་ཐོན་པའི་གི་ཀོང་པོ་ཙི་རི་ཟེར་ཡ་རོ། ཨ་ནི་ང་ཚོ་བོད་ལ་ཆ་བཞག་ན་དགུན་ཁ་གོན་ཡག་སྤོ་ཆེན་ཟེར་བྱས་བྱས་སྣམ་བུ་མཐུག་པོ་ནང་ལོགས་ལ་སྤུ་ཡོད་མཁན་ ཕྱི་ལོགས་ལ་ཡ་འབུ་མེད་མཁན། ཨ་ནི་སྣམ་བུ་ལ་ཆ་བཞག་ན་སྤུ་རུ་ཤལ་མ། དེ་འདྲ་མང་པོ་ཞེ་པོ་ཅིག་སོ་སོ་རིགས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ང་རང་ཚོ་དམག་མི་ལ་ཆ་བཞག་ནས་ཕྱུ་པ་ཟམ་ཏོག་དེ་ཚོ་གང་ག་སྣམ་བུ་སྤུ་རུ་འཐག་བྱས་བྱས་དེ་ནས་མར་རྒྱ་ལོག་ཟེར་དེ་ཚོ་གང་ག་སོ་སོའི་ལུང་པ་ནས་འཐག་ནས་འདི་འདྲ་བེད་སྤྱོད་བྱས་ནས་མ་གཞི་སྔོན་མ་ང་ཚོ་རས་ཆ་དེ་ཐོན་གྱི་ཡོད་མ་རེད་ལ། ང་རང་ཚོའི་ལུང་པ་ལ་སོ་སོའི་ལུང་པ་སོ་སོ་སོའི་ནང་ལོགས་ནས་སྣམ་བུ་གང་ག་སྣམ་བུ་བཙེམ་ཡག་གི་སྐུད་པ་ནས་བྱས་པའི་སོ་སོས་བསྒྲིམས་ནས་འཐག་ནས་ཨ་ནི་འདི་འདྲ་བྱས་ནས་བཙེམ་བུ་བརྒྱབ་ནས་འདི་བྱེད་ཀྱི་ཡོད་རེད་ལགས་འོང་། ལགས་སོ། ད་དེང་སང་ཡིན་ན་ད་ཚེམ་བུ་རྒྱབ་ཡག་ལ་ཡ་འཕྲུལ་ཆས་ཀྱི་འགྱུར་བ་འཕྲུལ་ཆས་ཡར་རྒྱས་ཕྱིན་ཡོད་རེད། ད་ག་ནང་བཞིན་ཚེམ་བུ་དེ་ཚོ་རྒྱབ་ཡག་ལ་ལས་སླ་པོ་ཞེ་དྲག་ཆགས་རེད། འཁོར་ལོའི་ཚེམ་བུ་ལ་གློག་ཚེམ་བུ་དང་མང་པོ་ཞིག་སླེབས་འདུག་ལགས་རེད་ལགས་རེད། རྒན་ལགས་ནམ་ཆེན་མོ་ལགས་ད་ལྟ་སྔོན་མ་བོད་ལ་ཡོད་པའི་སྐབས་ལ་ཡ་སྐབས་དེའི་དུས་ལ་ཡ་བོད་མི་དེ་ཚོ་གིས་ད་ཅིག་ཚེམ་བུ་རྒྱབ་ཡག་གི་ཅིག་ལག་ཆ་ཁབ་དང་སྐུད་པ་དང་ཚོ་ལག་ཆ་ག་རེ་ག་རེ་བེད་སྤྱོད་བཏང་གནང་ཡོད་ན་དེའི་སྐབས་ལ་ཡ། ལགས་རེད། ད་ང་ཚོའི་མི་རབས་ད་ངའི་སྒང་ལ་མི་རབས་གཉིས་གསུམ་པ་ཐུབ་པ་ནས་ཨ་ནི་ང་ཚོ་བོད་ལ་འཁོར་ལོ་དེ་སླེབས་དང་དེའི་སྔོན་ལ་ཡང་མང་ཆེ་འཁོར་ལོ་ཁྱོན་ནས་ཡོད་མ་རེད། ལག་ཚེམ་རྐྱང་རྐྱང་རེད། གཞན་པ་ཕར་བཞག་ནས་ང་ཚོ་གཞུང་གི་ད་སྐུ་ཐང་ཆ་བཞག་ན་གོས་སྐུ་ཆེན་པོ་དེ་ཚོ་གང་ག་ལག་ཚེམ་རྐྱང་རྐྱང་རེད། ད་ག་ནང་བཞིན་གཞུང་གི་དབུ་གུར་དེ་ཚོ་ཞེ་པོ་དེ་འདྲ་ཡོད། སྒྲིག་ཆས་བཏང་སྐུ་ཐང་བཏང་ཁོ་རས་ཁོ་རས་རེད། དེ་ལས་ཁྱོན་ནས་ཁོ་རས་འཁོར་ལོ་ཁྱོན་ནས་མི་འདུག་གང་ག་སྔ་མོའི་དབུ་གུར་དང་དུ་བ་ང་ཚོ་ཕྱིས་སུ་ལྟ་དུས་ཙམ་རྦད་དེ་ལག་ཚེམ་ཁོ་ར་བརྒྱབ་ནས་མ་གཞི་འཁོར་ལོ་ཚེམ་ཁྱོན་ནས་ཡོད་མ་རེད། ད་ཕྱིས་སུ་འཁོར་ལོ་སླེབས་ནས་ཨ་ནི་གཞི་ནས་འཁོར་ལོ་དར་ནས་ད་འཁོར་ལོ་བེད་སྤྱོད་བྱས། དཔེར་ན་ང་ཚོ་ན་བཟའ་ཁང་ར་ཅིག་ལ་ཆ་བཞག་ནས་ང་ཚོ་སྐུ་མདུན་ན་བཟའ་ཁང་ནོར་བུ་སྤྱིར་བཏང་མང་ཆེ་ང་ཚོ་སྐུ་མདུན་ན་བཟའ་ཁང་ནོར་བུ་གླིང་ག་ཚུགས་བསྡད་རེད། རྩེ་ལ་དགུན་ཁ་ཡར་ཆིབས་བསྒྱུར་གནང་ཁ་ཐུག་ལ་ཡང་ན་བཟའ་ཁང་དམིགས་བསལ་གྱི་ཁང་པ་ཟེར་ཡོད་མ་རེད། ཡིན་པ་རྩེ་ལ་ཡང་ཁང་པ་སྟོང་པ་ཡོད་པ་དེ་འདྲའི་ནང་ལོགས་འཛོམས་ཚོ་བཀའ་ཤག་ཚུགས་སུ་གནང་ས་ཅིག་ཡོད་རེད། བཀའ་ཤག་མེད་པའི་སྒང་བཀའ་ཤག་རྡོ་དེ་ཡང་ཅིག་ཡོད་འདི་ནང་ཚུགས་རེད། འདི་མེད་ན་ཡང་སྲིད་དོན་ནོར་བུ་གླིང་ག་ལ་ང་ཚོ་རྦད་དེ་ན་བཟའ་ཁང་ཚུགས་ས་ཚེམ་ཁང་ཁོ་རང་ལོགས་ཀ་ཡོད་རེད། དེའི་ནང་ལ་འཁོར་ལོ་ཡོད་རེད། འཁོར་ལོ་སྔོན་མ་ནས་ད་དེ་གའི་འཁོར་ལོ་དེ་འདྲ་གཉིས་གསུམ་འདུག་དེ་འཁོར་ལོ་ཁྱོན་ནས་ཞེ་པོ་བེད་སྤྱོད་བཏང་གནང་མ་རེད། ན་བཟའ་ཆེན་མོ་རྦད་དེ་ལག་ཚེམ་ཁོ་རང་མ་གཞི་ག་པར་སྐུ་མདུན་གྱི་ད་ན་བཟའ་ཡོད་ཚད་རྦད་དེ་ལག་ཚེམ་རྐྱང་རྐྱང་རྒྱབ་ཚེ་བཙེམ་གྱི་རེད། འཁོར་ལོ་ཞེ་པོ་འགྲོ་གི་མ་རེད། རྦད་དེ་ནོ། ལགས་སོ། ལྷག་དོན་དུ་ང་ཚོ་བོད་པའི་གི་རྒྱུ་ཆ་མང་ཆེ་འཁོར་ལོ་འགྲོ་ས་ཅིག་ཡོད་མ་རེད། སྣམ་བུའི་རིགས་དེ་གང་ག་ལག་ཚེམ་རྐྱང་རྐྱང་རྒྱབ་དགོས་རེད་པ། དེ་གས་བྱས་བྱས་འོ་འདི་འདྲས་སོང་ཙང་། ཕྱིས་སུ་འཁོར་ལོས་ང་རང་ཚོ་མང་ཚོགས་ད་འཁོར་ལོ་བེད་སྤྱོད་བཏང་ནས་ད་ཞེ་པོ་ཅིག་ཕྱིས་སུ་དར་སོ་ཆེན་པོ་ཆགས་པ་རེད་པ། འོ་འདི་འདྲས་རེད། ཨ་ནི་ཁབ་ཡིན་ནའི་འདི་འདྲས་རེད། ད་སྔོན་མ་ཁབ་དང་པོ་དང་པོ་དུ་བ་ད་འདི་རེད་ཟེར་འདུག་ཁབ་དང་པོ་དང་པོ་དུ་བ་ཁབ་ལྕགས་ཀྱི་ཁབ་མ་ཐོན་གོང་དུ་བ་ཚེམ་བུ་རྒྱག་ཁབ་ང་ཚོ་བོད་ལ་ཡ་སྨྱུག་མ། སྨྱུག་མའི་ཁབ་བཟོས། སྨྱུག་མ་མཁྲེགས་པོ་ཡོད་རེད་པ། སྨྱུག་མ་ཁབ་མིག་ཨི་ཁུང་བཙུགས་བྱས་འདི་འདྲས་ཀྱི་དང་པོ་དུ་བ་དང་པོ་འདི་འདྲས་རེད་ཟེར་འདུག་འདི་ནས་ག་ལེར་ལྕགས་མ་བྱས། འདི་ནས་ཁབ་བྱས། ད་ཁབ་ཕྱིས་སུ་ད་ཁབ་ཕར་པོ་དགོས་རེད་འདུག་ཙང་ད་མང་ཆེ་རྒྱ་གར་རྒྱ་ནག་གཉིས་ནས་ཁབ་ཕར་པོའི་རིགས་དེ་རྒྱ་གར་རྒྱ་ནག་གཉིས་ནས་འབྱོར་ཡོང་གི་ཡོད་རེད། དེ་འདྲས་ཟེར་བྱས་བེད་སྤྱོད་བྱེད་ཀྱི་ཡོད་རེད་ལགས་རེད། ལགས་སོ། ཨ་ནི་ད་དེ་སྐབས་དེའི་དུས་ལ་ཡ་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་ཞབས་པ་ཚོ་གིས་ད་ཡང་ཅིག་ན་བཟའ་མཆོད་གནང་ཡ་དེ་ཡང་དབྱར་དགུན་གཉིས་ལ་ཡ་བརྗེ་པོ་ལོག་གནང་ཡ་ཞིག་འདུག་ལགས་རེད། དེ་ག་དུས་ཡིན་ན། དབྱར་ཁ་ལ་ག་རེ་མཆོད་གནང་གི་ཡོད་ན། དགུན་ཁ་ལ་ག་རེ་མཆོད་གནང་གི་ཡོད་ན། དགུན་ཁའི་ན་བཟའ་བཞེས་ཡ་དེ་དགའ་ལྡན་ལྔ་མཆོད་ཉིན་ཀ་དེ་ནས་ཨ་ནི་དགུན་ཆས་བཞེས་ཀྱི་རེད། དགུན་ཆས་བཞེས་ཡ་དེ། ང་ཚོ་མང་ཚོགས་དཔེར་ན་ད་ལྷ་སར་ཅིག་ཆ་བཞག་ན་ང་ཚོ་ལྷ་ས་གི་ད་དུག་ལོག་དབྱར་དགུན་བརྗེ་ཡ་ལྟེ་བ་དེ། ཟླ་བ་བོད་ཟླ་10པའི་དཔལ་ལྷའི་རི་ཁྲོད་ཉིན་ཀ་དེ་ནས་ཨ་ནི་དགུན་ཆས་དེ་བརྗེ་པོ་རྒྱག་གཙོ་བོ་ལྟེ་བ་དེ་ནས་བྱེད་ཀྱི་རེད། དཔལ་ལྷའི་རི་ཁྲོད་ཉིན་ཀ་རེད། གཞུང་ཞབས་ཚོ་དགའ་ལྡན་ལྔ་མཆོད་ནས་མ་བཞེས་ཡོད་མ་རེད། དཔེར་མི་མང་མང་ཚོགས་དེ་དཔལ་ལྷའི་རི་ཁྲོད་བོད་ཟླ་10པའི་ཚེས་པ་15ལ་བྱེད་ཀྱི་རེད་བ། ད་འདི་ནས་མ་བལྟས་ཟིན། རྒྱང་རིང་ཙམ་བྱས་ནས་ཨ་ནི་གཞུང་གི་གཞུང་ཞབས་ཚོ་གི་ན་བཟའ་དེ་དགུན་ཆས་བྱེད་ཡ་དེ་འདི་རེད། ད་ཡིན་ནའི་ང་ཚོ་གཞུང་གི་གཞུང་ཞབས་ཚོ་གི་ན་བཟའ་དགུན་ཆས་གནང་དུས་ཙམ་པ་སྤྱིར་བཏང་ད་དགུན་ཆས་བརྗེ་པོ་གནང་ཡ་དབུ་ཞྭ་དང་དེ་ཚོ་གང་ག་ལོག་བརྗེ་པོ་རྒྱག་གི་རེད། ག་རེ་ཟེར་ན་རྩེ་དྲུང་ཆ་བཞག་ན་ནམ་རྒྱུན་ད་ཆིབས་པའི་སྒང་ཆིབས་བྱས་ཕེབས་ཡ་ཡིན་ན་དབུ་ཞྭ་གསེར་ལྡེབས་ཟེར་དེ་མཆོད་བསྡད་ཀྱི་རེད། ད་དེ་ནས་དགུན་ཆས་མཆོད་སོང་ན་ཨ་ནི་སྟག་ཞྭ་ཟེར་བྱས་བྱས་ཨ་ནི་དེ་པགས་པ་དང་ཨ་ནི་སྒང་དེ་སེར་པོ་ཙོག་ཙོག་ཅིག་བྱས་ཡོད་དེ་དབུ་ཞྭ་སྟག་ཞྭ་ཟེར་གྱི་རེད་བ། དེ་རྩེ་དྲུང་ཚོ་དེ་མཆོད་བསྡད་ཀྱི་རེད། ད་སྤྱིར་བཏང་དྲུང་འཁོར་ཚོ་མང་ཆེ་དབྱར་ཆས་དགུན་ཆས་རྒྱ་ལོ་ཆས་བཞེས་པ་ཡིན་ན་ཨར་ཀོང་ཁོ་རང་མ་བཞེས་ཡ་དེ་ན་བཟའ་དེ་ཡོད་མ་རེད། ད་ག་རེ་ཁྱད་པར་འགྲོ་གི་རེད་ཟེར་ན་ན་བཟའ། དཔེར་ན་བཀའ་ཤག་རེད། ད་ག་ནང་བཞིན་གྱི་ད་ལས་ཚན་ནང་མ་ད་ཅིག་གི་རིམ་བཞི་དེ་ཚོ་གང་ག་ལོ། ད་འདི་བརྗེ་པོ་བསྐྱོན་པའི་ཉིན་མོ་དེ་ག་རེ་ཁྱད་པར་འགྲོ་གི་རེད་ཟེར་ན། ན་བཟའི་མཐའ་དེ་ལ་ཡ་སྐྲ་འབག་ཅིག་ཡོད་རེད། ནང་ལོགས་ལ་པགས་པ་ཡོད་མ་རེད། ཕྱི་ལོགས་དེ་ན་བཟའི་མཐའ་དེ་གར་གང་ག་ལོ་དགུན་ཆས་དེ་འདུག་སེ་གྱུར་ན་སོང་དེའི་ཉིན་ཀ་དེ་ནས་ཨ་ནི་སྐྲ་འབག་ཡོད་པ་དེ་མཆོད་ཀྱི་རེད། དགུན་ཆས་བརྗེས་སོང་ན་མཐའ་དེ་སྐྲ་འབག་ཕར་པོ་ཅིག་བཏང་ཤོག་རེད། ཤིང་གོས་ཆེན་ནང་ལོགས་གོས་ཆེན་མཆོད་དུས་ཙམ་གོས་ཆེན་ནང་ལོགས་པགས་པ་དང་དེ་འདྲའི་པགས་ཚག་དང་དེ་འདྲ་མཆོད་ཀྱི་མ་རེད། ད་ཁྱད་པར་ག་རེ་འགྲོ་གི་རེད་ཟེར་ན་འོ་དེ་ མཐའ་དེ་བཀྲམ་པ་དེ་དབྱར་དགུན་གཉིས་པོ་དེ་ནས་ཁྱད་པར་འགྲོ་གི་རེད། ཨ་ནི་དབྱར་ཁའི་ན་བཟའ་བརྗེ་པོ་རྒྱག་དེ་བརྒྱད་གཏོར་ནས་བརྗེ་པོ་གནང་གི་རེད། གཞུང་གི་ན་བཟའ་དེ། བརྒྱད་གཏོར་གནང་སོང་། བརྒྱད་གཏོར་ཉིན་ཀ་དེ་ནས་ཨ་ནི་དབྱར་ཆས་མཆོད་ཀྱི་རེད། དགུན་ཆས་བཀྲམ་པ་ཡོད་པ་དེ་ཕར་མེད་པ་བཟོས་ནས་ཨ་ནི་བཀྲམ་པ་མེད་པ་མཆོད་ཡ་དེ། བརྒྱད་གཏོར་ལབ་དུས་ད་ལྟ་ལོ་གསར་ བོད་ཟླ་3་པའི་གི་ཚེས་པ་དེ་ནས་ལ་ཚེས་པ་8་ནས་བརྒྱད་གཏོར་ཟེར་ཚུགས་ཀྱི་རེད་པ། འོ་དེ་ནས་ན་བཟའ་དབྱར་དགུན་གྱི་གཞུང་ཞབས་ཚོ་གི་ན་བཟའ་དབྱར་དགུན་དེ་ནས་བརྗེ་པོ་གནང་གི་རེད་ལགས་རེད། ལགས་སོ། ད་སྤྱིར་བཏང་ང་ཚོ་ད་དུས་ཚོད་དུས་ཚོད་ལ་ཡ་ཨ་ནི་ང་ཚོའི་ན་བཟའ་དང་ད་ག་ནང་བཞིན་མི་མང་དཀྱུས་མ་ཚོའི་གི་སྤྱི་ཚོགས་ཁྲོད་ལ་ཡ་གོས་ལོག་ལ་ཡ་དར་སྲོལ་ཡོད་རེད་བ་ཡ། ལགས་རེད་ལགས་རེད། ཨ་ནི་སྐུ་ངོ་རྣམ་གསུམ་ལགས་ད་བོད་ལྷ་ས་ལ་བཞུགས་པའི་སྐབས་ལ་ཡ་དེ་དུས་སྐབས་ལ་ཡ་ལྷ་སའི་ནང་ལོགས་ལ་ཡ་ཅིག་སྐྱེས་པ་བུད་མེད་ཚོས་གི་ཡང་ཅིག་དར་སྲོལ་ཆེ་བའི་གི་ན་བཟའ་ག་རེ་མཆོད་གནང་ཡོད་ན་དེ་དུས་དབྱར་དགུན་གཉིས་ལ་ཡ་ཅིག་ད་འུ་ཚོ་འདི་འདྲ་ལ་རེད། ད་འདི་སྔོན་ལ་ད་འུ་ཚོ་དུ་བ་ད་རྒྱ་གར་ལ་བུ་མོ་ཚོ་ད་དེང་སང་རྒན་གཞོན་མེད་གི་ན་བཟའ་མཆོད་ཡ་དབུ་ནས་མཆོད་ཡ་ཞིག་གཏོང་ད་འདི་ད་ལྟ་འུ་ཚོ་དར་འགྲོ་རེད། མ་གཞི་འདི་སྔོན་མ་བོད་ལ་ཁྱོན་ནས་ཡོད་མ་རེད་ཡིན་ནའང་། ད་འདི་ཡང་འདི་ཡིན་ནའི་ཅིག་བོད་ཆས་ཀྱི་མཆོད་པའི་གི་མཚོན་དོན་རེད་དེ། ད་སྐྱེས་པ་སུ་ཊི་དེ་ཚོ་བཅིངས་ཏེ་བྱས་ད་དེ་ནས་ཡང་ལྷ་གི་ཀླུ་གི་མེད་པ་བྱས་སྟོད་གོས་དེ་ད་ཁོང་ཚོ་རྒྱ་གར་གྱི་ད་དུག་ལོག་ལ་དཔེ་བལྟས་བྱས་པན་ཇ་བི་ད་འདི་འདྲ་ཀུར་ཏ་དེ་ཚོ་སྟོད་གོས་དེ་ཚོ་ཡོད་རེད་པ། འདི་ཚོ་དཔེ་བལྟས་ནས་བཟོས་པ་ནི་ཕྱིས་སུ་དར་འགྲོ་རེད། ང་ཚོ་རྒྱ་གར་སླེབས་ནས་ལོ་འགོར་རོ་ཅིག་རྗེས་ལ་མ་གཞི་དར་ཡོད་མ་རེད་དེ། ད་ནི་ཨ་ནི་བལ་ཡུལ་བརྒྱུད་དུ་བ་ནས་བཟོས་ཕར་ལྷ་ས་སྐྱེལ། ལྷ་ས་དང་པོ་ལྷ་སར་འབྱོར་བའི་ཁ་ཐུག་དུ་བ་ལ་ཁ་ཤས་ཅིག་གིས་འདི་རྒྱ་གར་ཕྱུ་པ་རེད་ཟེར། ཁ་ཤས་ཅིག་གིས་ཁ་ཚ་རེ་ཕྱུ་པ་རེད་ཟེར་འདི་ལབ་བྱས་ཏེ་གཞུག་གུ་ད་འདི་ག་ལེ་ག་ལེ་བྱས་ནས་ད་ད་ལྟ་བོད་འདི་ཕྱུ་པ་འདི་དར་བསྡད་ཡོད་རེད་པ། ང་ཚོ་བོད་ལ་ཆ་བཞག་ན་ད་ནམ་རྒྱུན་མི་མང་ཚོ་གི་ན་བཟའ་ད་སྤྱིར་བཏང་ར་ཅིག་ནི་དབྱར་ཆས་དགུན་ཆས་བརྗེ་པོ་རྒྱག་གི་རེད། ཨ་ནི་དེ་འདྲའི་མང་ཚོགས་ཁོ་རའི་དར་སྲོལ་ཆེ་བའི་དུག་ལོག་བཟོ་ལྟ་ནི་སྔོན་མ་འགྱུར་བ་ཟེར་མཁན་ཡོད་མ་རེད། ད་ག་རེ་ཟེར་ན། མི་མང་རྨང་གཞི་གི་དབྱར་ཆས་དགུན་ཆས་བརྗེ་བ་ཡ་དེ་ངས་ཡང་ད་དཔལ་ལྷའི་ཁྲོད་ནས་བྱེད་ཀྱི་རེད་ཞུས་བྱུང་། ལའོ། ད་མི་ཚང་ཡོད་མཁན་དེ་འདྲ་ཡིན་ན་ནི་དགུན་ཁ་པགས་ཚག་དེ་ད་གཟབ་སྤྲོས་ལ་པགས་ཚག་ཅིག་གོན་གྱི་རེད། རྒྱུན་ལྡན་པགས་ཚག་ཅིག་གོན་གྱི་རེད། གཟབ་སྤྲོས་ལ་གོས་ཆེན་གྱི་རྒྱབ་ཤ་རྒྱབ་ཤ་ད་དེ་འདྲ་གོན། རྒྱུན་ལྡན་འཐེན་མ་རབས་དེ་འདྲ་རྒྱབ་ཤ་རྒྱབ་བྱས་བྱས་དཔལ་ལྷའི་ཁྲོད་ཉིན་ཁ་དེ་ནས་བྱེད་ཀྱི་རེད། ཨ་ནི་ད་ང་ཚོ་སྔོན་མ་ཡིན་ན་མི་ད་ད་ལྟ་སྐུ་ཕྲེང་14་ནས་དེ་ཐོག་དང་པོ་དེ་ག་ཟེར་ན་མ་རེད། ང་ཚོ་ནོར་བུ་གླིང་གའི་ཞོ་སྟོན་སྒང་ལ་ཡིན་ན་ཡང་མང་ཚོགས་ཀྱི་སྒྲིག་འཛུགས་ཏོག་ཙམ་འཁྱེར་དགོས་ཡ་ཡོད་རེད། ག་རེ་ཟེར་ན། མི་སྒེར་ནང་ལོགས་ལ་ཡ་དབྱར་ཆས་ནོར་བུ་གླིང་གའི་ནང་བོད་ཟླ་7་པའི་ནང་ལ་ཞོ་སྟོན་འཁྲབ་དགོས་རེད་པ། ནི་ཞོ་སྟོན་འཁྲབ་པའི་སྒང་ལ་སྤྱིར་བཏང་བྱས་ན་དབྱར་ཁའི་བཟོ་བྱས་དབྱར་ཆས་གོན་དགོས་རེད། ད་མི་སྒེར་ནང་ལོགས་ལ་ང་ཚོ་བུ་མོ་ཚོ་ཡིན་ནའི་འོག་འཇུག་སྲབ་པོ་གོན་ཕུ་མེད་གོན་བྱས་རྒྱལ་ཕྱིན་ཆོག་མ་རེད། ཡིན་གཅིག་མིན་གཅིག་ཕུ་ཐུང་ཡོད་པ་ཕོ་ཡོས་ཡོད་པ་ཞིག་གོན་དགོས་རེད། གལ་སྲིད་ཕོ་ཡོས་བྱས་ནས་ཕྱུ་པ་གཉིས་ཙམ་བཙག་དགོས་དུས་འཇིགས་པ་འཇིགས་པ་ཡིན་ན་ཕུ་ཐུང་འདི་ནས་འདི་བར་དུ་ཕུ་ཐུང་འདུག་སེ་བྱས་ནས་ག་བྱས་བྱས་ཕོ་ཡོས་ཡོད་པའི་ཁུལ་བྱས། འདུག་སེ་བྱས་ཕོ་ཡོས་མཆོད་བྱས་ཐལ་དགོས་རེད། ད་ག་ནང་བཞིན་བུད་མེད་ཚོ་ཡིན་ན། སྐྲ་འདི་ཁྱད་པར་ཅིག་ཡོད་རེད། བུ་མོ་ཚོ་ལོ་གཞོན་གཞོན་ཆང་ས་རྒྱག་རྒྱུ་སོགས་ལ་ཡིན་ན་སྐྲ་གཅིག་ལྷས་ནས་ལྕང་ལོ་ཟེར་ཏེ་རྒྱབ་བྱས་འགྲོ་གི་རེད། ད་ཆང་ས་རྒྱབ་ཚར་ར་དེ་འདྲས་ད་དེ་འདྲས་ཡིན་ན་བང་ལྡན་རྒྱབ་སྐྲ་གཉིས་ལྷས་པ་རེད། སྐྲ་གཉིས་ལྷས་པའི་གཞུག་གུ་དེ་ལ་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་སྤ་ཕྲུ་གོན་དགོས་རེད། གལ་སྲིད་སྤ་ཕྲུ་མེད་ན་ཡང་ཀོང་ཀོག་གི་ཞྭ་མོ་གོན་ཕྱིན་ན་ཡང་འདིས་གོས་ཆོད་འགྲོ་གི་རེད། ཀོང་ཞྭ་གོན་བྱས་འགྲོ་གི་རེད། ད་ཀོང་ཀོག་མེད་ནའི་གང་ལྟར་ཀོང་ཞྭ་དེ་གོན་ན་ད་ལུང་པ་གཅིག་གི་ཡང་ཁོ་རང་ཚོ་གི་ཆས་གོས་བྱས་འདི་སྤ་ཕྲུ་ཚོས་ཐག་ཏུ་ད་ཅི་ད་ལྷ་ས་སྤ་ཕྲུ་མ་གོན་མཁན་དེ་ཚོ་ཀོང་ཆས་ཀྱི་ཀོང་ཀོག་གི་ཞྭ་མོ་དེ་གོན་འགྲོ་གི་རེད། འདི་ནོར་བུ་གླིང་གའི་ནང་ལ་ཡང་སྔོན་མ་ཡིན་ན་ཡང་ཞོ་སྟོན་སྒང་ལ་ད་སྐུ་ཕྲེང་13་བར་དུ་ཕལ་ཆེར་འདི་འདྲ་ཅིག་དར་ཡོད། ད་ད་ལྟ་སྐུ་ཕྲེང་14་ནས་འདི་ཚོ་གང་ག་གུ་ཡངས་རུ་གཏོང་གནང་ནས་ཨ་ནི་ཤེས་ང་ཚོ་བུ་ཡོད་ནས། མི་སྒེར་ནོར་བུ་གླིང་གའི་ནང་ལ་ང་ཚོ་སྟོད་ཐུང་མ་ཕུ་ཐུང་ཡ་གཅིག་ཕུད་བྱས་སྟོད་རང་ཕུད་ཀྱིས་འགྲོ་མ་རེད། ཕྱིན་ཆོག་མ་རེད། ཨ་ནི་ཁང་སྒོ་ཟོམ་པ་མ་གཞི་སྔོན་མ་ཡིན་ན་འཇུར་རྟ་ཅིག་གོན་མ་རེད། འདི་འདྲ་ཅིག་ཡོད་རེད། ད་ད་ལྟ་སྐུ་ཕྲེང་14་ནས་འདི་ཚོ་གང་ག་མེད་པ་བཟོས་ནས་ལྷུང་ཡག་ལ་ཕྱིན་ནས་འདི་ཚོ་གྲངས་ཞེ་དྲག་འདི་ཡོད་མ་རེད། ང་ཚོ་ཟུར་ཁང་ང་སྒྲིག་འཛུགས་རེ་ཅིག་ལ་ཆ་བཞག་ནས་ང་ཚོ་ཟུར་ཁང་ནང་ལོགས་ལོ་གཞོན་པ་ཚོ་འཇུར་རྟ་ཁྱོན་ནས་གོན་མ་རེད། རྦད་དེ་ཧང་གོ་ཟོམ་པ་ཤུལ་ཙི་སྤུ་མ་དེ་ཚོའི་གྲངས་འདི་གའི་གོན་གི་རེད་མ་གཞི་འཇུར་རྟ་རང་ཅིག་གོན་མ་རེད། འདི་ཁོ་རེ་རང་ཚོ་འདི་རེད། ད་ཕྱིས་སུ་དེ་ཚོའི་གྲངས་འདི་མི་ལྷུང་ཡག་ལ་ཕྱིན་བྱས་མེད་པ་བཟོས་ནས་འདི་འདྲ་རེད་ལབ་འོང་། སྐབས་དེ་དུས་ལ་ཡ་ཨ་ནི་ནམ་ཞིག་མོ་ལ་ད་ཚེམ་བུ་ཚེམ་བུའི་གི་སྒྱུ་རྩལ་དེ་སྤྱིར་བཏང་ནས་མང་ཚོགས་མང་པོ་ཅིག་ལ་ཡ་དགོས་མཁོ་ཅིག་ཆགས་ཀྱི་ཡོད་རེད་བ་ཡ། ལགས་རེད་ལགས་རེད། སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོ་ཡིན་ན་ཅིག་ལས་རིགས་བཟོ་རིག་གི་རིགས་ལ་ཡ་མང་ཚོགས་ཀྱི་ལྟ་སྟངས་མང་པོ་ཅིག་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཆེ་མཐོང་ཅིག་ཡོད་རེད་བ། ལགས་རེད། ཨ་ནི་ད་བཟོ་ཁང་དང་ད་ཚེམ་བུའི་གི་སྒྱུ་རྩལ་རིགས་ལ་ཡ་ཕྱག་ལས་གནང་མཁན་དེ་ཚོ་ལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་ཆེ་མཐོང་དང་མང་ཚོགས་ཀྱི་ལྟ་ཚུལ་ག་འདྲ་རུ་བྱུང་ན། སྤྱིར་བཏང་བྱས་ན་ང་ཚོ་ཚེམ་བུ་ལ་ཡ་བཟོ་རིག་ནང་ནས་ཏོག་ཙམ་མི་ཆེ་མཐོང་འདྲ་ཡག་པོ་ཡོད་རེད། ག་རེ་ཟེར་ན་ང་ཚོ་བཟོ་རིག་ལས་སྤུ་གུ་ར་ཅིག་ནས་སྔོན་མ་ནས་ད་མི་ང་ཚོ་དེ་དུས་ང་ཚོ་བོད་ལ་སློབ་གྲྭ་དང་འདི་འདྲས་ཀྱི་ད་ཅིག་ག་ས་ར་འབྱོར་པ་ཡོད་མཁན་དང་གཞུང་གི་གཞུང་ཞབས་འགྲོ་དགོས་མཁན་དང་དེ་ཚོའི་གྲངས་དེ་ད་ནས་ཆུང་ཆུང་སྒང་ནས་སློབ་གྲྭ་བཏང་མང་ཚོགས་ཀྱི་སྤུ་གུ་ཚོ་མང་ཆེ་རེ་ཅིག་ མང་ཆེ་ལ་གཅིག་གི་ད་ལག་ཤེས་རེ་ཅིག་སླེབས་ཡག་གི་མ་ཤེས་འདི་འདྲ་གི་སློབ་གྲྭ་བཏང་ཡག་གི་འདིར་དེ་ཚོད་རེ་དེ་སྔོན་མ་དཀོན་པོ་རེད་བ་ནི་མང་ཚོགས་ནས་དེ་འདྲ་ཚོད་ཚོད་ལག་ཤེས་ཅིག་སླེབས། ལག་ཤེས་སླེབས་དུས་ད་མང་ཆེ་ཅིག་ད་ཚེམ་བུ་ལབ་ན་རྦད་དེ་ཡག་ཤོས་རེད་ཅེས་བརྩི་ག་ཅིག་རེད། ག་རེ་ཟེར་ན་ད་ཚེམ་བུ་དེ་རྦད་དེ་ཟ་མ་གདན་ཐོབ་རེད་ས་ཅིག་རེད། ཡིན་ནའི་རྡོ་བཟོ་ཤིང་བཟོ་དེ་ཚོ་དྲན་ད་ཉི་མའི་ནང་ད་དུ་བ་ག་ཅིག་ག་ས་ག་ལ་དཀའ་ལས་རྒྱབ་པའི་ལག་པ་ལག་ཤུགས་རྒྱབ་ཞེ་པོ་བྱེད་དགོས་རེད་ཟེར་བྱས་ནས་དཔེར་ན་རུམ་འཐག་མཁན་ད་དུ་བ་ག་བ་ཡིན་ནའི་ཚེམ་བུ་བ་རྦད་དེ་ཟ་མ་གདན་ཐོབ་ད་གདན་སྒང་ལ་བསྡད་ནས་ཨ་ནི་ལས་ཀ་བྱས་ནས་སོ་སོ་ལྟོ་གོས་བྱེད་འགྲོ་གི་ཡོད་རེད་ཟེར་བྱས་དེ་འདྲ་བྱས་བྱས་ཚེམ་བུ་ཨ་ནི། ང་ཚོ་བོད་ལ་ཡ་ད་ད་ལྟ་འདི་འདྲའི་བཟོ་བྱས་ཚེམ་ཁང་འདི་འདྲའི་ཞེ་དྲག་ཡོད་མ་རེད་ང་ཚོ། ལགས་སོ། ཚེམ་ཁང་བྱས་ནས་ད་ལྟ་ང་ཚོ་དུ་བ་ཡིན་ད་ཚེམ་ཁང་གཙོ་བོ་གཅིག་ཚེམ་ཁང་གི་སྒྲིག་འཛུགས་བྱས་འདི་འདྲ་ཡོད་རེད། བོད་ལ་ཡ་ང་ཚོ་ལྷ་ས་རུ་ཅིག་ཆ་བཞག་ན་མི་ཚང་ཆེ་ཆུང་མེད་ཚེམ་བུ་རྒྱག་ག་ཕར་སྐྱེལ་དང་ད་ཁ་ཤས་ཁ་ཤས་ཚུར་ནང་ལ་ཚེམ་བུ་ལ་སྐུ་ཅིག་ཚེམ་རོགས་བྱས་ཚུར་སྐྱེལ་ཤེས་མང་ཆེ་ཅིག་ཚེམ་བུ་རྒྱག་ཡ་ལོ་གཅིག་ནང་ཚེམ་བུ་ག་ཚོད་རྒྱག་ནས་དེ་ག་ས་གཟིམ་ཤག་ཁག་ཡིན་ནའི་གཟིམ་ཤག་ཁག་དེ་ཚོ་ང་ཚོ་ཚེམ་བུ་ནང་ལོགས་ནས་སོ་སོ་སོ་སྦྱིན་བདག་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད་གཟིམ་ཤག་ཁག་སོ་སོ། མཉམ་པོ་ལ་ཡ་མི་ལག་རེད་དགེ་ཕྲུག་རེད་གང་ག་ཁྲིད་བྱས་ཉི་མ་དྲུག་བདུན་ག་ཚོད་འགོར་གི་ཡོད་ནའི་ཕ་གིར་ཕྱིན། ཕ་གིའི་མི་གཟིམ་ཤག་དེའི་ནང་ལོགས་ལ་ཕྱིན། མི་ཚང་ཡིན་ན་མི་ཚང་ཆེ་དེ་ཚོ་སོ་སོའི་ནང་ལ་ཕྱིན་བྱས་ཕ་གིར་བཙེམ། ཨ་ནི་གཅིག་གི་ཁང་པ་ཅིག་ཡིན་ནའི་ཡག་ག་ཅིག་ནང་ལ་བཞག་གི་རེད། མི་འདི་ཁོ་རང་ཚོ་གི་མི་བཙེམ་ཡག་རྒྱུ་ཆ་དེ་ཚོ་ཡག་པོ་བྱས་ཀྱི་དུས་གཟིམ་ཆུང་ར་ཡག་ས་ཅིག་ནང་བཞག་གི་རེད། ཨ་ནི་ཞལ་ལག་དེ་ཚོ་གཟབ་གཟབ་བྱས་ནས་བཀྱག་བྱས་དེ་འདྲ་བྱེད་ཀྱི་རེད། ད་དེ་མིན་བཟོ་རིགས་མང་ཆེ་ད་ང་སོ་སོ་སོ་ཁ་ལག་གིས་དཀོན་གཉེར་དཀའ་ལས་རྒྱབ་ད་རྡོ་བཟོ་ཤིང་བཟོ་དུ་བ་དང་ཚོ་ཡིན་ན་ཡང་གདན་ས་དེ་མ་འོག་མ་མ་བསྡད་འོར་མ་ཤི་འདི་འདྲ་སི་ཡ་དེ་ཡོད་མ་རེད། བྱས་ཙང་ཚེམ་བུ་ལ་ཡ་སྤྱི་བཏང་བྱས་ནས་ཚེམ་བུ་ལ་ལས་ཀ་འདི་ཆེ་མཐོང་དེ་མང་མང་ཆེ་མཐོང་དེ་ཡག་པོ་ཡོད་རེད་ལགས། ལགས་སོ། ཨ་ནི་ད་བཟོ་ཁང་གི་བཟོ་ཁང་བ་ལ་དེ་ཚེམ་བུ་དེ་རྣམ་པ་ཚོ་ད་ནང་ཁུལ་ནང་ཆེན་མོ་ལ་ཡོད་ནས་བོད་ལྗོངས་དགའ་ལྡན་ཕོ་བྲང་གི་སྲི་ཞུ་བ་ཅིག་རེད་བ། ལགས་རེད། ཨ་ནི་སྲི་ཞུ་བ་དེའི་ནང་ལོགས་ལ་ཡ་དེང་སང་ཡིན་ན་ང་ཚོ་ད་སྤྱིར་བཏང་གཞུང་ཞབས་པའི་ཡིག་ཚད་བཏང་བ་ཡིན་ན་ཅིག་ག་རེ་བྲིས་རྒྱུགས་ར་ཞིག་བཏང་ངག་རྒྱུགས་ར་ཞིག་བཏང་ཅིག་ཚུད་ཡ་ལ་དཀའ་ལས་ཁག་པོ་རེད། ལགས་རེད། སྐབས་དེའི་དུས་ལ་ཡ་ཡང་བཟོ་ཁང་ཚེམ་བཟོའི་ཁོངས་སུ་ལ་ག་འདྲས་ཚུད་གནང་གི་ཡོད་ན། ང་ཚོ་དེ་བཟོ་ཁང་ནང་ལ་བཅུག་ཡ་ལ་ཡ་སྤྱིར་བཏང་མང་ཆེ་ཅིག་གིས་ད་འཛུལ་མི་དགོས་ཐབས་ཤེས་རྐྱང་བྱེད་ཀྱི་རེད། ཨ་རེད། ག་རེ་ཟེར་ན་ད་ཕ་གི་ནང་ཚུད་སོང་ན་གཞུང་གི་གཞུང་ལས་རྒྱུག་དགོས་རེད། ཨ་ནི་གཞུང་ད་སྔ་མོའི་སྲོལ་བྱས་བྱས་ཨ་ནི་གླ་དང་དེང་སང་གི་གླ་དང་དེ་འདྲའི་ག་གེ་མེད་པའི་བཟོ་ཆགས་བསྡད་པ་རེད། ག་རེ་ཟེར་ན་སྔ་མོ་རྒྱལ་བ་ལྔ་པའི་ཚེམ་བུ་དང་བཟོ་རིག་དེ་གའི་སྒྲིག་འཛུགས་བཙུགས་པ་གནང་པའི་སྒང་ལ་ཡ་ཆེན་མོ་དབུ་ཆུང་འདི་གའི་ལ་ཡ་གཞུང་གི་གང་ག་སྔ་མོ་སྒྲུབ་པའི་བར་བ་ང་རང་ཚོ་བོད་ལ་གང་ག་སྒྲུབ་པ་བཟོ་ན་ནི་སྒྲུབ་པ་ཆེན་མོ་དབུ་ཆུང་དེ་ཚོ་སོ་སོའི་གོ་ས་ལ་དཔག་པའི་སྒྲུབ་པ་ལེན་ཡ་ཡོད་རེད། ང་ཚོ་ཚེམ་བུ་ད་བཟོ་རིག་གཞན་དག་དེ་ཚོ་ལ་ད་ག་རང་ཡོད་ཀྱི་རེད། ང་ཚོ་ཚེམ་བུ་ལ་ཆ་བཞག་ན་ཚེམ་བུ་རྨང་གཞི་དེ་མཐུན་རྐྱེན་ལ་ཡ་གཞིས་ཀ་ཁག་གསུམ་ཙམ་ནང་བཞག་ཤག་རྒྱལ་བ་ལྔ་པའི་སྒང་ལ། གཞིས་ཀ་ཁག་གསུམ་ཙམ། ང་ཚོ་ད་ངའི་གཞིས་ཀ་རྒྱང་རྩེ་ལ་རྒྱང་རྩེ་བྱ་ཉན་ཟེར་མཁན་གཞིས་ཀ་གཅིག་འདུག་དེ་ནས་ལྷོ་ཁ་ཁུལ་ལ་ག་རེ་རེད། སྙེ་ཐང་གྲོ་ཚང་ཟེར་བའི་མཚན་ཉིད་གཅིག་བྱས། དེ་ནས་གཞིས་ཀ་དེ་འདྲའི་ཁག་གསུམ་ཙམ་འདུག་གཞིས་ཀ་ཁག་གསུམ་བྱས་འདི་གའི་འབབ་དེ་གའི་འབྲུ་ཞེ་པོ་ཅིག་བྱས། མང་ཚོགས་དེ་གའི་རྨང་གཞི་དེ་གའི་ཚེམ་བུ་རྨང་གཞི་དེ་གའི་འབྲུ་དེ་གའི་འབྲུ་པོ་བྱས་བྱས་བདག་མོ་ཞིམ་པོ་ཡོད་ཟེར་བ། ད་ཕྱིས་སུ་གཞིས་ཀའི་སྒང་ལ་འགྲོ་མཁན་དེ་བྱས་ཨ་ནི་ཕྱིས་སུ་དངུལ་མཐོང་ཆེན་པོ་ཆགས། འབྲུ་ལ་མཐོང་ཆེན་མེད་པ་ཆགས། དེ་འདྲ་བྱེད་དུས་ཙམ་པ་ད་གཞིས་ཀ་དེ་གའི་གང་ག་ལོ་དངུལ་ལ་ཡ་བོགས་མ་བཏང་བཞག་ཐོག་ནས། དངུལ་ད་དེ་བོགས་མ་དེ་སྔ་མོ་དངུལ་མཐོང་ཆེན་པོ་ཡིན་དུས་དངུལ་ཉུང་ཉུང་ཞེ་པོ་ཅིག་བྱས། ད་ཕྱིས་སུ་དེ་དངུལ་དེ་ཡར་འབབ་དེ་ཡར་སྤར་ཡ་མ་ཐུབ་བྱས། ཨ་ནི་སྔ་མོའི་ཁོ་རང་ལས་ཨ་ནི་དེ་འདྲ་བྱས་བྱས་གཞིས་ཀ་དེ་ཚོ་དེ་འདྲ་རེད་ཤག་མ་གཞི་སྔན་མ་གཞུང་གི་རྦད་དེ་བདག་ངོ་ཤེས་པ་རྒྱལ་བ་ལྔ་པའི་སྒྲིག་འཛུགས་བཙུགས་པ་གནང་པའི་སྒང་དེ་གའི་གང་ག་བདག་ངོ་ཤེས་པ་གང་ག་ཆེན་མོ་དབུ་ཆུང་དེ་ཚོ་ལ་ཁོ་རང་ལ་དཔག་པའི་ལོ་རེ་རེ་ནང་སྒྲུབ་པོ་ག་ཚད་ཡོད་པ་དེ་གའི་གང་ག་ལས་གནང་ཡ་བྱས་བྱས་དེ་འདྲ་སེ་ལ་ཡོད་རེད། ལགས་སོ། འོ་འདི་བྱས་འདི་སྒང་ལ་འདི་རེད་མ་གཞི་ད་ང་ཚོ་མང་ཚོགས་ནང་ནས་བཟོ་ཁང་ལ་ཡ་འཛུལ་ཡ་ལ་ཡ་ད་ག་ཚད་འཛུལ་མི་དགོས་གི་ཐབས་ཤེས་བྱེད་ཀྱི་རེད། ག་རེ་ཟེར་ན་ད་ཕ་གིར་ཅིག་འཛུལ་ཙང་ད་ང་ཚོ་སྔན་མ་འདྲ་བ་ཡིན་ན་ད་སོ་སོ་སྒེར་ལ་ལས་ཀ་ད་དེ་འདྲ་མི་ཕ་གིར་གཞུང་གི་ལས་ཀ་ཕ་གིར་ཚུད་ཙང་ག་དུས་ཤོག་ཟེར་ནས་འགྲོ་དགོས་རེད་པ་ན། ལགས་རེད། དེ་རེད། ཨ་ནི་ཨ་མདོ་ལོ་གཞོན་པའི་སྒང་ལ་གཞོན་གྲལ་བྱས་བྱས་ལས་ཀ་མང་ང་བྱེད་དགོས་རེད། རྒན་པ་ཡར་རྒས་ཡོལ་ཆགས་ཚོ་ནི་ཡང་ལས་ཀ་དེ་ཚོ་ཉུང་ངུ་ཡོད་རེད། ལགས་སོ། ཨ་ནི་འདི་འདྲའི་འཛུལ་མང་པོ་སོ་སོ་སྒེར་གྱི་ཡང་འདི་དུས་གོང་བར་ལས་ཀ་བྱེད་ན་ཡང་ད་ཡོང་འབབ་བསགས་ཡ་ཡག་པོ་ཡོད་རེད། ལས་ཡོད་རེད། ད་སྒེར་ལ་ཕྱིན་ཐུབ་ཡིན་ན་སོ་སོ་ལས་ཀ་ག་པར་སྦྱིན་བདག་གང་ན་སྦྱིན་བདག་འདི་བྱེད་ཀྱི་རེད། ལས་ཀ་བྲེལ་བ་ཚ་པོ་ཡོད་རེད། ག་པར་ཡིན་ནའི་གླ་ཆ་མང་གི་རེད། ག་ཡིན་ནའི་ང་ཚོ་གཞུང་གི་ཚེམ་བུ་ལ་ཡ་སྒྲིག་འཛུགས་བཟོ་གྲྭ་དེ་འདྲའི་དམིགས་བསལ་གྱི་ད་གཞུང་གི་དཔེར་ན་སྐུ་མདུན་གྱི་ད་སྔན་མ་ཆོས་ཞུགས་གནང་ཡ་མཚན་རྟགས་གནང་ཡ་དེ་ཚོའི་སྒང་ལ་ཡ་གཞུང་གི་ལས་ཀ་ཆེན་པོ་དེ་འདྲ་ཞེ་དྲག་ཚུགས་ར། དེ་དུས་བཟོ་གྲྭ་རང་ཚུགས་ཀྱི་རེད། བཟོ་གྲྭ་ཚུགས་སོང་ན་ཉི་མ་རེ་རེ་ལ་ཡ་འབྲུ་བྲེ་གཉིས་གཉིས་ཡིན་ན་གཅིག་ཡོད་རེད། འབྲུ་བྲེ་གཉིས་ཡིན་པ་ཡ་གཉིས་ཡིན་ན་གསུམ་ན་འདི་བྱས་དངུལ་འདི་སྔོ་སྲང་གསུམ་གསུམ་ཅིག་ཡོད་རེད། སྲང་གསུམ་ཟེར་ཅིག་ ང་ཚོ་གཞུང་གི་ན་བཟའ་སྒང་ལ་ཕྱིན་པ་ཡིན་ན་སྔོ་བསངས། སྔོན་མ་སྔོ་བསངས་རེ་རེ་འདུག་སྲང་ག་སྲང་ག། སྲང་ག་སྲང་ཟེར་དུས་ཙམ་པ་ཞོ་10་རེད། ད་འདི་ནས་མི་གའི་ན་བཟའ་སྒང་ཕྱིན་སོང་ན་མི་གའི་ཐེལ་ཙེ་ཟེར། འདི་ནས་ཕྱེད་ཀ་མི་གའི་ཐེལ་ཙེ་ཟེར་བ་ཡིན་ཕྱེད་ཀ་ཅིག་ཕ་གིའི་སྤྱི་པ་དེ་ལ་ཕར་རྒྱབ་དགོས་རེད། ཕྱེད་ཀ་ཅིག་སོ་སོ་ཡོད་རེད། འདི་འདྲས་མ་གཞི་འདི་འདྲས་ཅིག་མ་གཞི་ཡོད་མ། ད་འདི་ང་ཚོ་བཟོ་གྲྭ་རྨང་གཞི་ཚུགས་སོང་ན་ཨ་ནི་འབྲུ་ད་འདི་གའི་ཟླ་བ་གཅིག་གཉིས་ལ་ཡ་ཨ་ནི་འབྲུ་དེབ་ལ་ཡ་འབྲུ་ཁལ་ག་ཚད་གཉིས་གསུམ་ཙམ་ལེན་ཡ་ཡོད་རེད། འདི་མ་གཞི་རྒྱུན་ལྡན་གྱི་ང་ཚོ་བཟོ་གྲྭ་གཞུང་ཞབས་ཀྱི་ལས་ཀ་དེ་ག་གླ་ཆ་འདི་མ་གཞི་ག་གེ་ཡོད་མ་རེད། གླ་ཆ་འདི་མེད་བྱས་གླ་མེད་ཀྱི་བཟོ་འདྲ་ཅིག་ཆགས་བསྡད་པ་རེད། ལགས་སོ། བྱས་ཙང་འོ་འདི་གའི་གླ་ཕོགས། སྐུ་ན་ཆེན་མོ་ལགས་ད་ལྟ་ཟུར་ཁང་བའི་སྲི་ཞུ་ཁོངས་གཏོགས་ལ་ཡ་སྐུ་ན་ཆེན་མོ་ལགས་པཱ་ལགས་ཡ་ད་ཉི་མ་ཏོ་ཕྱིན་ནས་ཞུས་གནང་ཙང་ད་པཱ་ལགས་ཀྱི་རྒྱུན་འཛིན་གནང་ཡ་ཆེད་དུ་ཞུས་གནང་ཡིན་ན། ལགས་ལོ། པཱ་ལགས་ཀྱི་ད་ཤུལ་བཞག་རུ་རྒྱུན་འཛིན་གནང་ཡ་ཆེད་དུ་ཡ་སྲི་ཞུ་བའི་ཁོངས་གཏོགས་ལ་ཞུས་གནང་ཡིན་ན། ལགས་རེད། ད་ང་ཡ་པཱ་ལགས་ད་ངའི་པཱ་ལགས་ད་གཤེགས་དུས་ལོ་ཆུང་ཆུང་རེད། ང་ལོ་6་ཙམ་དུ་བ་རེད། པཱ་ལགས་ཁོ་རང་སྐུ་ཕྲེང་13་པའི་སྐབས་ནས་ད་ལྟ་བཟོ་ཁང་ད་གའི་སྒྲིག་འཛུགས་ནང་ལ་ཡོད་རེད། འདི་གར་ངའི་ཨ་མ་ལགས་ཚེམ་བུ་རེད། ཚེམ་བུ་བུད་མེད་རེད། དེ་སླེབས་ནས་ཚེམ་བུ་དྲག་ག་ཅིག་ལབ་རེད། འོ་འདི་འདྲ་བྱས་བྱས་ཨ་ནི་འདུག་སེ་རེད། མ་གཞི་ཤིང་ང་ཚོ་ཨ་མདའ་དུ་བ་ནང་དང་བྱས་ནས་ང་ཚོ་ཡིག་ཚད་རེ་བཏང་ཨ་ནི་ཚེམ་བུའི་སྒྲིག་འཛུགས་བྱས་གཞུང་གི་ཕ་གིའི་སློབ་སྦྱོང་བྱེད་ས་རུ་བྱས་འདི་འདྲས་ཁྱོན་ནས་ཡོད་མ་རེད། ང་རང་ཚོ་མང་ཚོགས་ནང་ནས་སྤུ་གུ་བུ་བུ་མོ་ག་རེ་ཡིན་ནའི་ལས་ཀ་ཅིག་ཚེམ་བུ་རྒྱག་ཡིན་དགེ་རྒན་ཅིག་འཚོལ་དགེ་རྒན་འདི་ཚོ་ལ་ཕར་བསྐྱལ། ཨ་ནི་ཕ་གིར་བསླབ་དགེ་རྒན་གྱིས་བསླབ། ཨ་ནི་བསླབ་དེ་ལས་ཕ་གིར་དགེ་རྒན་བསླབ་ཤུལ་རིང་ག་ནང་ནས་སོ་སོ་ཟ་ཡག་རྩམ་པ་དེ་རྦད་དེ་སོ་སོའི་ནང་ནས་འཁྱེར་འགྲོ་གི་རེད། དགེ་ཕྲུག་ག་པར་བསླབ་ཡིན་ན་ལོང་རྩམ་པ་དེ་འཁྱེར། ཨ་ནི་ཇ་དང་ཅིག་རློན་གྱི་ཚོད་དེ་དགེ་རྒན་གྱིས་སྟེར་གྱི་རེད། དེ་བྱས་བྱས་དགེ་རྒན་གྱིས་བསླབ་ཡག་དེ་བསླབ་བྱས་པ་རེད། ཁ་ཤས་དགེ་རྒན་ཁ་ཤས་ལ་ཡང་ཅིག་ཕི་སི་ད་དེ་བ་དུས་དུས་སྔོན་མ་དེ་ཕི་སི་དམིགས་བསལ་རྒྱལ་མོ་དེ་བློ་འདོད་ཟེར་མཁན་རུམ་དེ་དགེ་རྒན་ལ་ཅིག་ཕུལ་དགོས་ཡ་འདྲ་བ་དེ་ཚོ་ཕུལ་བྱས་དགེ་རྒན་ས་ལ་འདི་འདྲ་ཟེར་སྦྱང་ག་ཕྱིན་བྱས་མ་གཞི་གཞུང་གི་ཕ་གིའི་ཚེམ་བུའི་སྒྲིག་འཛུགས་དང་བཟོ་རིག་གང་ག་ལོག་ད་ཨ་མདའ་གཞུང་མི་གའི་འདོད་པའི་ཟེར་མཁན་དེའི་ནང་ལོགས་གཞུང་གི་སྒྲིག་འཛུགས་བྱས་མི་གའི་ནང་ལོགས་ལབ་ཡ་དང་གང་ག་མི་གའི་ནང་ལོགས་སྒྲིག་འཛུགས་བྱས་ཅིག་ལབ་གི་ཡོད་རེད། མ་གཞི་འདི་འདྲའི་ང་ཚོ་ཚེམ་བུ་དང་ལྷ་བྲིས་པ་དེ་ཚོ་སོ་སོ་སྒེར་གྱི་དགེ་རྒན་འཚོལ་འདི་འདྲའི་སློབ་སྦྱོང་བྱས་འདི་འདྲ་བྱས་ཨ་ནི་ད། ཕི་ནས་བཟོ་ཁང་གི་སྒྲིག་འཛུགས་དེ་གའི་གཞུང་གི་ཞབས་ཕྱི་ཞུ་མཁན་དོན་དག་ལྷ་སའི་ནང་ལོགས་ལ་སྤུ་གུ་ལོ་གཞོན་པ་ད་ཚེམ་བུ་བསླབ་མཁན་འདུག་ན་ག་བ་ལས་ཁོང་ཚོ་ནམ་རྒྱུན་ནས་ལྟ་རྟོག་བྱེད་ཀྱི་རེད། འདུག་ན་ད་ཁྱེད་རང་ལོ་ཚོད་སླེབས་ཤག་བཟོ་ཁང་འཛུལ་དགོས་རེད་ཟེར་བྱས་ཏེ་ཡར་བཅུག་གི་རེད། མ་གཞི་ཡིན་མེད་ས་ས་ཡོད་མ་རེད། ད་དེ་དགོངས་པ་བཞེས་མ་བཅུག་པ་ཐབས་ཤེས་ཞེ་དྲག་བྱེད་དགོས་རེད། འདི་ཨུ་ཚུགས་བྱས་ནས་བཅུག་གི་རེད། བཅུག་སོང་ན་ཨ་ནི་ཚར་ཚར་བཅུག་གི་རེད། འཛུལ་རྒྱུ་རེད། མ་གཞི་བྱེད་ཡ་བྱེད་ལ་ཡོད་མ་རེད། ལའོ། ཨ་ནི། ཨ་ནི་དེ་འདྲས་བྱེད་དུས་ཙམ་ད་བ་ཚ་ལ་ཅི་ལས་རྒྱ་མི་སླེབས་བྱས་ནས་ཨ་ནི་ང་ཚོ་ག་རེ་ཆགས་རེད། འགྱུར་བ་ག་རེ་ཐེབས་རེད་བསམ། ཕྱིས་སུ་སློབ་གྲྭ་འགྲོ་ས་ཡི་མང་པོ་ཡོད་རེད་པ། ད་ང་རང་ཚོ་སློབ་གྲྭ་ཡི་མང་པོ་བཙུགས་གནང་ཡོད་རེད། ད་ག་ནང་བཞིན་རྒྱ་མིའི་སློབ་གྲྭ་བཙུགས་བྱེད་དུས་ད་མང་ཆེ་སྤུ་གུ་སློབ་གྲྭ་བཏང་ཡ་བྱེད་དུས་ད་ཚེམ་བུ་བསླབ་མཁན་དེ་དཀོན་པོ་ཆགས་བྱས། ཚེམ་བུ་བསླབ་མཁན་དཀོན་པོ་བྱེད་དུས་ད་གཞུང་གི་གཞུང་ཞབས་རྒྱུག་མཁན་དེ་བུ་རྐྱང་རྐྱང་བྱས་ད་རག་གི་ཡོད་མ་རེད། ཏོག་ཙམ་ཁག་པོ་བྱེད་དུས་ཙམ་ད་བ་ཚ་ལ་གཅིག་ལ་ཡ་ད། བུ་མོ་མང་པོ་ཚེམ་བུ་མང་པོ་ཡོད་དུས་ད་བུ་མོའི་ནང་ནས་བཅུག་དགོས་ཀྱི་ཟེར་བྱས་བྱས་བ་ཚ་ལ་གཅིག་ལ་བུ་མོ་ཏོག་ཙམ་བཅུག་པ་རེད། ལོས། བུ་མོ་བཅུག་བྱེད་དུས་ཙམ་ཡང་བུ་མོ་བཅུག་བྱེད་དུས་ཨ་ནི་ཡང་སྒྲིག་འཛུགས་ད་ཡི་གེ་ན་བཟའ་ཁང་རང་ལ་ད་མི་གི་ཟ་བུ་མོ་དེ་གས་བཏང་གི་མ་རེད། ད་ཡིན་ནའི་གཞུང་གི་དུ་བ་ལས་ཁུངས་ཁག་གི་ལས་ཀ་བྱེད་ས་ནོར་བུ་གླིང་ག་རྩེ་གཙུག་ལག་ཁང་ག་བ་ཡིན་ནའི་འདི་བྱས་བུ་མོ་བཏང་གི་རེད། བུ་བཏང་གི་རེད། ད་བྱེད་དུས་ཨ་འདི་བྱེད་དུས་ད་བུ་དང་བུ་མོ་མང་པོ་ཅིག་མཉམ་པོ་དུ་འདྲ་ཟེར་ཡང་ལས་ཀ་བྱེད་ག་ཕྱིན་བྱེད་དུས་ཨ་ནི་དུ་བ་ལས་ཁུངས་ཁག་རེད། དུ་བ་བྱེད་བྱེད་དུས་ཡང་བསམ་འཆར་མང་ད་བུ་བུ་མོ། དེ་འདྲ་ཟེར་ཅིག་རྩེད་མོ་རྩེ་ཡ་རེད་པ། འདི་འདྲ་འདྲ་མ་འདྲ་ཅིག་ད་དེ་བྱས་ནས་ཡག་པོ་མི་འདུག་ཟེར་ཅིག་ཡང་བུ་མོ་མ་མེད་བཟོས་མ་འཐེན་དགོས་ཟེར། བུ་མོ་མ་འཐེན་མ་གཞི་ཡག་པོ་བྱེད་ཀྱི་མི་འདུག་ཟེར། ཨ་ནི་བུ་བུ་མོ་གང་ག་ལ་རྩེད་མོ་རྩེ་དེ་འདྲ་ལས་ཀ་ལས་སྐྱོན་ཅིག་ལ་འདི་བྱེད་ཀྱི་ཡག་པོ་ཡོང་མི་འདུག་ཟེར་ཅིག་ཡང་བུ་མོ་མེད་བཟོས་པ་རེད་ལ་རེད། ད་ལྟ་ང་ཚོ་59་གོང་དུ་བུ་མོ་ཡོད་མ་རེད། བུ་རྐྱང་རྐྱང་ལ་རེད། དེ་ནས་སྤྱི་ལོ་1959་ལོར་བོད་ལ་ཟིང་འཁྲུག་ལངས་པའི་རྗེས། འབྲུག་ཡུལ་བརྒྱུད་ནས་རྒྱ་གར་དུ་བཙན་བྱོལ་ལ་འབྱོར་ནས། ཐོག་མར་སྦག་སར་ཟླ་བ་2་ཙམ་བཞུགས། སྐབས་དེའི་བར་ལ་མགྲོན་གཉེར་ཆེན་མོ་བས་བཟོ་ཁང་བ་ཡོད་མེད་རྩད་གཅོད་གནང་བའི་ཐོག་ཁོང་མ་སུ་རིར་རྒྱལ་བའི་སྐུའི་ན་བཟའ་ཞབས་ཞུར་བཀའ་འགུག་གནང་། ད་སླེབས་དུས་ཙམ་པ་དེ་ཚུར་སླེབས་དུས་ཙམ་པ་འདི་སྐབས་འདི་ལ་ད་ཕར་ལ་མགྲོན་གཉེར་ཆེན་མོ་འདི་པ་བོད་ནས་ཚུར་ཆོས་ཐོག་ཡོང་ས་ཀེམ་གང་ག་ལོ་ལ་གཟིགས་སྐོར་ཐད་ཅིག་ག་འདྲ་འདི་ད་ཟུར་ཁང་ང་འདུག་གས་ཟུར་ཁང་ང་འདུག་གས་ཟེར་རྩད་གཅོད་ག་ས་ག་ལ་གནང་བཞག་སྟེ། ཨ་ནི་ང་འབྲུག་ཡུལ་ཁྱོན་ཚུར་ཆོས་ཐོག་ཡོང་ང་ཚོ་སྔོན་ལ་ཡོང་མཁན་གཅིག་བཟོ་ཁང་ང་སྤུ་གུ་གཅིག་འདུག་ལོ་གཞོན་ཤོས་ཤིག་འདུག་དེ་ཨ་འདི་འབྲུག་ཡུལ་ནང་ནས་མར་ཚུར་ཡོང་གི་འདུག་ཨ་འདི་འདུག་འབྱོར་མི་འདུག་ཞུས་ཤག་སྦག་སར་སླེབས་ནས་གཞི་ནས་རྩད་གཅོད་གནང་བྱས་བཟོ་ཁང་ཡིན་པས་སོང་ཡིན་ཞུས་བྱས། བོད་ལ་ཡང་སྐུ་མདུན་ན་བཟའ་ཞབས་ཕྱི་ཞུ་མྱོང་། ང་འདིར་སེང་བློན་ཞབས་ཕྱི་ཞུ་མྱོང་། ད་ང་ལོ་15་ནས་ཨ་ནི་ག་ལའོ་རེད། ད་གཞུང་གི་ཞབས་ཕྱི་ཞུས་བྱས་འདི་བསྡད་པ་ཡིན་ཞུས་ང་ཚོ་གང་ལ་འདི་འདི་འདི་བྱས་ཨ་ནི། ང་མ་སུ་རི་མར་བཀའ་འགུག་གནང་རེད། ད་དེའི་སྐབས་དེ་ཟུར་ཁང་ང་སླེབས་ཡོད་མ་རེད། ད་ཟུར་ཁང་ང་ང་ཚོ་ཟིང་འཁྲུག་ 59འི་གོང་ལ་ཡ་ཨ་ནི་རྒྱ་གར་ལ་ཡ་ཆོས་ཐོག་ཕྱིན་བཞག་པའི་བཟོ་འདྲ་ཚེམ་བུ་ཁ་ཤས་གཉིས་གསུམ་ཅིག་ཡོད་རེད། ལགས་སོ། དེ་འདྲས་མ་གཞི་སྐབས་དེ་ལ་59ནང་ལ་ཚེམ་བུ་བཟོ་ཁང་ང་མ་གཞི་ཅིག་སླེབས་ཡོད་མ་རེད། ལགས་སོ། དེའི་རྗེས་ལ་ད་ཕ་གིར་བྱས་ནས་མ་སུ་རི་ལ་ཚེམ་བུའི་དགེ་རྒན་ཏོག་ཙམ་བྱས་པ་རེད། ཡང་རྒྱལ་བསྟན་དཔལ་འབྱོར་ཟེར་ཅིག་ཁོང་ཆོས་ཐོག་ལ་ཡོང་། ཁོ་རང་བཟའ་ཚང་གཉིས་བི་ལ་ས་ཁ་ཁ་ལ་ཆོས་ཐོག་ཡོང་ཅིག་སླེབས་ཐུབ་སོང་། དེ་ནས་བཀའ་བློན་སྦུག་ལ་གཅིག་ཡོད་བག་གྲོ་ཟེར་དེ་ཁོ་རང་སྐྱེ་དམན་དེ་ཁ་ཚ་ར་ལ་བལྟས་ནས་གཅིག་སླེབས་ཐུབ་སོང་། གཞན་59འི་ནང་ལོགས་ང་མ་གཞི་ཚེམ་བུ་གཅིག་སླེབས་ཐུབ་ཡོད་མ་རེད་ལ་རེད། ལགས་སོ། ད་ལྟ་ད་དགེ་སློང་བསྟན་འཛིན་ཆོས་དར་ལགས་ལ་ཡ་ད་ལྟ་ད་སྐུའི་ན་བཟའ་ཆེན་མོ་གི་མཚན་གནས་དེ་ཐོབ་གནང་ཡོད་རེད་བ། ཡང་ལགས་རེད། ད་རྩ་བའི་ང་མ་སུ་རི་59ནས་ཕ་གིར་སླེབས་ནས་ད་སྐུ་མདུན་གྱི་ན་བཟའ་ཞབས་ཕྱི་ཞུ་ཡ་དེ་ད་དེ་འདྲ་རེད་རེད། ད་ང་ཚོ་བོད་ལ་ཡིན་ན་ད་མི་ང་ཚོ་བཟོ་རིག་སྒང་ག་ལོག་ལ་ཆེན་མོ་གོ་ས་རིམ་པ་མང་པོ་ཡོད་རེད། ལོ་འདི་ང་ཚོ་གོ་ས་དེ་ད་ལྟ་ ཆ་བཞག་པ་ཡིན་ན་ད་ང་ཚོ་ཚེམ་དྲུབ་གོང་ལ་ཡ་ན་བཟའ་ཆེན་མོ་གཅིག་བྱུང་ན་ན་བཟའ་ཆེན་མོ་ཁོང་རང་ཡི་དང་པོ་འདི་རེད། ཁ་སོ་ར་ང་ཚོ་ཁྱིམ་པ་རང་རེད། གཞུག་གུ་ད་ངའི་སོར་ཆ་ཡང་རྒན་གཅོད་གནང་རྒྱུ་རེད། རྒན་གཅོད་གནང་ཚེམ་དྲུབ་ཁང་ཕ་གིར་ལས་གནང་། བཙོན་ཁང་ལ་བཞུགས། དམ་ཚིག་ཟེར་མང་པོ་གནང་བྱས་གཞུག་གུ་ཡང་གྲྭ་པ་ལོག་གནང་ཤག་ལོག་ནས་དེ་གར་ཚུར་གཞུག་གུ་ཕེབས་རེད། ཡང་ཆོས་ཐོག་ལ་ཕེབས་ཡང་ཕེབས་རེད། དེ་གུ་རུ་བཞུགས་ཐུབ་རེད་ད་རུང་ལ། ལགས་སོ། ལགས་རེད། ཨ་ནི་བཟོ་ཁང་ལ་ཆ་བཞག་ན་ད་ཁོ་རང་ན་བཟའ་ཆེན་མོ་གཅིག་པུ་ལས་ཚན་པའི་གོ་ས་ཡོད་རེད། ལགས་སོ། ལས་ཚན་ནང་ནས་ལས་ཚན་ནང་མ་དེའི་འོག་ལ་དྲུང་ཐོག་ཡོད། དྲུང་ཐོག་ཁ་ཤས་ཡོད་རེད། དྲུང་ཐོག་ཡོད་རེད། དྲུང་ཐོག་འོག་ལ་དབུ་ཆེན་རེད། དབུ་ཆེན་ཟེར་ཆོག་རེད། དེ་ནས་དབུ་ཆུང་ཡོད་རེད། ད་གཞུང་རང་གི་མཛད་སྒོ་ཁག་དང་དེ་ནས་གོ་ས་ཅན་ཕྱིན་ཆོག་གི་དེ་ལ། དྲུང་ཐོག་དང་ལས་ཚན་པ་དེ་གས་འགྲོ་ཆོག་གི་རེད། གཞན་དབུ་ཆེན་དབུ་ཆུང་དེ་གས་དེ་ཡང་གཞུང་གི་མཛད་སྒོ་ཁག་ལ་འགྲོ་གི་མ་རེད། ལའང་གོ་ས་མཐོ་དམན་འདི་འདྲ་སེ་བང་ཆེ་འདི་བཟོ་རིག་སྒང་ག་ལོག་ལ་བང་ཆེ་ལ་ཡོད་རེད། ལྷ་བྲིས་པ་ལ་ཆ་བཞག་ན་ཡོད་རེད། བཟོ་རིག་དེ་གས་དེ་སྒང་ག་ལོག་ལ། ལགས་སོ། ད་ལྟ་སྐུའི་ན་བཟའ་ཆེན་མོ་ལགས་ཀྱི་ད་མཚན་གནས་འདི་རྒན་ལགས་ལ་ཡ་ག་དུས་ཕུལ་གནང་ཡོད་ན། འདི་སུས་ཕུལ་གནང་ཡོད་ན། རྩ་བའི་ཆེན་མོ་གི་མཚན་གནས་འདི་སུས་ཕུལ་གནང་ཡོད་ན། འདི་གང་ཟག་ག་འདྲས་ཅིག་ལ་ཕུལ་གནང་ཡོད་ན། ཅིག་ཡང་ཁོ་རང་ཁྱད་ཆོས་ཅིག་གཟིགས་ནས་ཕུལ་གནང་དགོས་རེད་བ། ལགས་རེད། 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 ད་འདི་འདི་འདྲ་རེད། འོ་འདི་བོད་དུ་ཅིག་ཆ་བཞག་ན་ན་བཟའ་ཆེན་མོ་ལ་སླེབས་ཡ་དེ་ང་ཚོ་གཞུང་གི་བཟོ་གྲྭ་ཆེན་པོ་དེ་འདྲ་ཚུགས་ནས་དེའི་སྐབས་ལ་ཡ་ད་བཟོ་གྲྭ་དེ་ང་ཚོ་དཔེར་ན་སྡེ་ཚན་སྡེ་ཚན་སྡེ་ཚན་བཟོ་གི་རེད། ད་ང་ཚོ་10་ཤོག་10་ཤོག་བྱས། 10་ཤོག་དེའི་ནང་ལོགས་བཅུ་དཔོན་ཅིག་བསྐོས། ད་ལས་ཀ་གྲལ་ཁ་ཅིག་བསྐོས་པ་རེད། ལས་ཀ་གྲལ་ཁ་ཅིག་བསྐོས་སོང་ན་དེའི་ནང་ལོགས་ནས་དེའི་ནང་ལོགས་ད་དེ་ཅིག་རེད། ལས་ཀ་ཡག་ཉེས་ལ་བལྟས་ནས་ད་དེའི་བཟོ་གྲྭའི་ཨོ་སྟོན་པ་དེ་ག་དེ་བྱས་ནས་བརྒྱུད་ནས་ཨ་ནི་འདི་ག་དེ་ག་དེ་བྱེད་དགོས་རེད། ལས་ཀ་ཡག་ཉེས་ལ་བལྟས་ནས་བཅུ་དཔོན་དེ་ག་ཡིན་ལས་འདི་འདྲ་ལ་བལྟས་ནས་ཨ་ནི་དྲུང་ཐོག་གནང་དགོས་ཡ་དྲུང་ཐོག་གནང་གི་རེད། འདི་གནང་དགོས་ཡ་ད་འདི་ཡར་གཞུང་ལ་ཡར་འཆར་གཞི་ཕྱིན་ནས་བཟོ་གྲྭའི་དོ་དམ་པས་ཀྱི་འདི་ག་དེ་འཆར་གཞི་བཀོད་ནས་ལས་མི་འདི་ལས་ཀ་འདི་འདྲ་འདུག་ལས་ཀ་འདི་འདྲ་འདུག་འདུག་ཟེར་འདི་འདྲ་ཟེར་འགྲོ་གི་རེད། ཨ་ནི་ཁག་ཅིག་ནི་ང་ཚོ་བོད་ལ་ནི་ད་སྔོན་མ་ཡང་འདི་འདྲའི་མིན་པ་བྱས་ནས་ཡང་སོ་སོ་ལག་ཤེས་རང་མིན་པ་ཡིན་འདྲ་ཡིན་ནས་སོ་སོའི་ཡང་ནམ་རྒྱུན་བྱས་རྗེས་འདི་འདྲ་ལ་བལྟས་ནས་གཞུང་གི་ཞལ་ལས་ཕྱག་ལས་གཞན་དག་འདི་འདྲ་ལ་དཔེར་ན་སྐུ་མདུན་རྒྱ་ནག་བྱོན་གནང་པའི་སྐབས་དེ་བ་ལ་ཡིན་ན་རྒྱ་ནག་ལ་མར་ང་ཚོ་ཚེམ་བུ་རྨང་གཞི་གཉིས་ཙམ་ཕྱིན་པ་རེད། ན་བཟའ་ཆེན་མོ་མིན་པའི། ལགས་སོ། དེ་ཚོ་ཡང་མི་སྣ་མར་ཕེབས་མཁན་གྱི་ད་བཀའ་ཤག་རེད། ད་སྐུ་མདུན་ཕེབས་སྒྲིག་གི་དོ་དམ་པ་དེ་ཚོ་ལ་བརྟེན་ཨ་ནི་དེ་མར་མི་སྣ་མར་ཞབས་ཕྱི་ཡག་པོ་ཞུས་སོང་ཅིག་བྱས་སོང་། དེ་འདྲའི་མཐུན་རྐྱེན་ལ་བརྟེན་ནས་ཡང་གོ་ས་རག་པ་དེ་འདྲ་བྱུང་ཡོད་རེད་ལགས། འོ་དེ་འདྲ་རེད། ལགས་སོ། ད་ང་ཚོ་རྒྱ་གར་སླེབས་ནས་ད་ང་ཚོ་བཟོ་རིག་གི་རིགས་དེ་ཅེས་གོ་ས་ཅན་གེ་གེ་ཡོད་མ་རེད། ལགས་རེད། ཡོད་མ་རེད། ད་ང་ལ་མིང་ད་སྐུ་མདུན་ན་བཟའ་ཞབས་ཕྱི་ཞུ་གི་ཡོད་ཙང་ན་བཟའ་ཆེན་མོ་ཟེར་མིང་འདི་འདུག་སེ་བཏགས་བཞག་པ་རེད། མ་གཞི་ང་རང་ཚོའི་ད་ལྟ་གཞུང་གི་སྒྲིག་འཛུགས་ནང་ནས་ཀྱི་ང་ཚོ་ད་བོད་ཀྱི་སྔོན་མའི་མིང་རྙིང་པར་གོ་བྱས་ནས་ན་བཟའ་ཆེན་མོ་ན་བཟའ་ཆེན་མོ་ཟེར་ལབ་དེ་མ་ང་རང་ཚོ་ད་ལྟ་དུ་བ་ང་རང་ཚོ་བོད་གཞུང་གི་སྒྲིག་འཛུགས་ཐོག་ནས་ཀྱི་ང་ཚོ་གོ་ས་དམིགས་བསལ་གྱི་ད་ང་ཚོ་བཟོ་རིག་འདི་མ་རེད། ང་ཚོ་སྔོན་མ་བཟོ་རིག་ཐོག་ནས་ཡང་དེ་ཏོག་ཙམ་འདི་བྱུང་རེད། རྙོག་དྲ་བྱུང་ག་རེ་ཟེར་ན་ཕ་གིའི་རྟེན་གཞི་ཆེན་མོ་ད་ཁོ་རང་ཚོ་མང་པོ་ཅིག་ཡོད་རེད་པ། དེ་ཚོ་བཅས་བྱེད་དུས་ཙམ་ང་ལས་དེ་འདྲ་སེ་བཀའ་གནང་ཟེར། ད་ང་ཚོ་བོད་ཀྱི་སྒྲིག་འཛུགས་ཀྱི་བཟོ་རིག་ཚོ་ལ་ཡང་ཆེན་མོ་གནང་ཡ་ད་དེ་བྱེད་དུས་དེ་ཏོག་ཙམ་ད་དཀའ་ལས་ཁག་པོ་རེད་ཅིག་འདུག་ཟེར་རྒྱ་གར་ནང་ལ། དེ་སོང་ཙང་ཨ་ནི་འདི་མེད་པ་བྱས་ན་ཡག་པོ་འདུག་ང་ཁྱོན་ནས་ཁྱད་མི་འདུག་ང་གལ་ཆེ་ཤོས་སྐུ་མདུན་ན་བཟའ་ཞབས་ཞུ་ཡ་དེ་རུ་མི་ཤེས་དེ་དེ་ཉེན་ཁ་ཁྱད་མི་འདུག་ཟེར། དེ་བྱས་ནས་ད་ཕེབས་ན་པ་ཁོང་ཚོ་མང་པོ་ཅིག་གིས་དེ་ཆེན་མོ་གི་དེ་ཐོག་ལ་ཡ་དེ་གཞུང་གི་གཞུང་ཞབས་ཐོག་ལ་བཙན་ཅིག་གོ་ས་དེ་ནས་ག་ནས་ཅིག་གོ་ར་བ་ནས་རིམ་པ་རེ་དེའི་དོན་དག་ལ་བཙན་ཐབས་སྐྱོང་གི་འདུག་ཟེར་དེ་འདྲ་གསུང་གི་འདུག་སྔོན་མ་རྟེན་གཞི་ཆེན་མོ་དང་ནང་བཞིན་དུ་བ་ཐོབ་སོགས་ཆེན་མོ་འདི་འདི་ཡོད་དེ་ད་འདི་ང་ཚོ་ཕ་གིའི་སྔོན་མའི་གི་59ལྔའི་གི་ང་རང་ཚོ་གཞུང་རྙིང་པའི་གི་སྒྲིག་འཛུགས་ཀྱི་འདི་རེད། ད་བྱས་ན་ད་འདི་བྱས་ན་ཨ་ནི་མི་མང་པོ་ཅིག་ལ་ཡ་ཨ་ནི་ཕར་ཚུར་འདི་བྱེད་དགོས་ཡ་ཅིག་ཆགས་འགྲོ་གི་འདི་བྱས་ན་ད་ང་ནི་ཁྱོན་ནས་ཁྱད་མི་འདུག་ཟེར། འདི་བྱས་བྱས་ང་ཚོ་གཞུང་རང་གི་ཐོག་ནས་གི་སྤྱི་བཏང་གི་སྔས་མའི་གི་མིང་ར་གོ་ད་མིང་ལམ་སང་ཞབས་ཕྱི་ཞུས་བསྡད་ཙང་ལམ་སང་ཆེན་མོ་ཟེར་མིང་འདི་འདུག་སེ་རག་བསྡད་པ་ནི་ཞིག་ད་ལྟའི་སྒྲིག་འཛུགས་ཐོག་ནས་གི་ང་ཚོ་གནས་རིམ་རིམ་དེ་དེ་ག་ཚོད་རེད་ཅན་གེ་གེ་འདི་ལ་ཡོང་། རྒན་ལགས་ལ་ད་སྐུ་ན་ཆེན་མོ་ལགས་ཀྱི་མཚན་གནས་དེ་ག་དུས་ཐོབ་གནང་ན། ང་ད་དེ་སླེབས་ནས་རྒྱ་གར་སླེབས་ནས་59ནས་ད་མི་སྐུ་མདུན་ན་བཟའ་ཞབས་ཕྱི་ཞུས་པ་རེད། ཨ་ནི་དེ་ནས་བྱས་བྱས་ད་མང་ཆེ་གི་ན་བཟའ་ཆེན་མོ་ཟེར་དེ་འདུག་སེ་ལབ་བསྡད་པ་རེད། ཡིན་ཡང་ད་ན་བཟའ་ཞབས་ཕྱི་ད་50ང་ལོ་15ནས་དགའ་ལྡན་ཕོ་བྲང་ཞབས་ཕྱི་ཞུས་དུས་དུས་ནས་བོད་ན་བཟའ་དུས་དུས་སྒྲིག་འཛུགས་སྐབས་ལ་ན་བཟའ་ཆེན་མོ་དམིགས་བསལ་གྱི་ན་བཟའ་ཆེན་མོ་ཡོད། དེའི་འོག་ལ་ཆེན་མོ་དྲུང་དོ་དབུ་ཆུང་དབུ་ཆེན་ཟེར་གང་ག་ན་བཟའ་ཆེན་མོ་གིས་ཁོ་རང་གི་ཕ་གིའི་ཕྱག་ལས་ལ་དཔག་པའི་སུ་ཁྱོད་བཟོ་ནས་འདི་མ་རིམ་པ་བྱས་ནས་འགྲོ་དགོས་རེད། མ་གཞི་འདི་ལ་གེགས་གེགས་ཡོད་མ་རེད། ད་མཚན་ཐོ་རུ་ལྟེ་བ་དེ་ན་བཟའ་ཆེན་མོ་རང་གཅིག་བསྐོས་བཞག་རུང་འོ་འདུག་སེ་ལ་རེད། འདི་མ་གཞི་གི་འདི་ཡོད་མ་རེད་ལོ། དེ་ནས་སྤྱི་ལོ་1960ཐམ་པའི་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་ཞབས་དང་ལྷན་དུ་རྡ་སར་བཅར་ཏེ། ད་བར་གཙོ་བོ་རྒྱལ་བའི་ན་བཟའ་ཞབས་ཞུ་གནང་མུས་ཐོག་བོད་གཞུང་སློབ་གྲྭ་ཁག་ཐོག་མར་དབུ་འཛུགས་སྐབས་སློབ་ཕྲུག་རྣམས་ཀྱི་སྒྲིག་ཆས་བཟོ་རྒྱུ་དང་། བོད་གཞུང་ཟློས་གར་གྱི་རྒྱལ་རབས་གཏམ་བརྗོད་དང་ལྷ་མོ་ལ་སོགས་པའི་འཁྲབ་ཆས་ཀྱི་ཚེམ་བཟོའི་ཞབས་ཞུ། དེ་བཞིན་རྒྱལ་བའི་བསྟན་སྲུང་ཆོས་སྐྱོང་རྣམས་ཀྱི་ན་བཟའ་ཞབས་ཞུ་དང་། ལྷག་པར་དུ་དུས་འཁོར་དབང་ཆེན་ཐེངས་མང་གི་བཞུགས་ཁྲིའི་ཡོ་བྱད་ལ་སོགས་པའི་ཚེམ་བཟོའི་ཞབས་ཞུ་མ་ཟད། སྐུ་བཅར་རྣམ་རྒྱལ་གྲྭ་ཚང་དུ་ལོ་མང་རིང་གར་ཆས་དང་འཆམ་ཆས་ལ་སོགས་པའི་ཚེམ་བཟོའི་ཞབས་ཞུ་ཞུ་དང་ཞུ་མུས་ཡིན་པ་རེད། རྗེས་མའི་ལེ་ཚན་ནང་གསན་མཁན་རྣམ་པ་ཚོ་ལ་ཡང་སྐུའི་ན་བཟའ་ཆེན་མོ་དགེ་སློང་བསྟན་འཛིན་ཆོས་དར་ལགས་ནས་བོད་ལ་དུས་འགྱུར་བྱུང་བའི་རྗེས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལོ་ངོ་50ལྷག་གི་རིང་བོད་ཀྱི་ཚེམ་བུའི་སྒྱུ་རྩལ་རྒྱུན་སྐྱོང་གནང་བའི་བརྒྱུད་རིམ་སྐོར་ལ་ཡང་བཅར་འདྲི་ཞུས་ཏེ་ཆེད་སྒྲིག་ཞུས་པའི་ལས་རིམ་ཞིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རྣམ་པ་ཚོས་གསན་གཟིགས་གནང་རྒྱུ་མ་བསྙེལ་བ་ཞུ།